ཐུན་བཞི་བླ་མ་རྣལ་འབྱོར། ད་ང་ཚོས་ཤེས་འདུག་རེད། དེ་ནས་ཡང་གཅིག་ཁ་གསལ་འདྲ་བཏང་དགོས་པ་ཞིག་ལ། ཁ་སང་ང་ཚོས་དེ་ན་མཐའ་ཞུགས་ཚུལ་གྱི་གོང་དེ་ཉིད་ལ་མི་དགོས་ཕྱག་ཆེན་གྱི་ཁྲིད་ལས་ཟེར་བ་ཞིག་མ་ལོང་ཞེས་པ། ད་ལྟའི་ཀརྨ་པ་མི་བསྐྱོད་རྡོ་རྗེ། གོ་དོ། ཨོ་ཡ། ཀརྨ་པ་མི་བསྐྱོད་རྡོ་རྗེ་ཁྲི་སྟོང་བརྒྱ་རྩ་ནང་ནས་ཡོད་པ་ཞིག་གི་དཔེ་ཆ་དེ་རིགས་དེ་ལོང་པ། དེ་ས་ནས་གང་ལ་དེ་ན་ལོང་ཞེས་བར་ཐག་ནི་ག་རེ་ཡོད་རེད་ཟེར་ཏེ། དེ་ནས་དང་པོར་སེམས་དེ་མོས་གུས་དྲག་པོ་ཞིག་གི་ངོ་བོར་བྱས། མཐར་དེའི་སྤྲོས་པ་ཡང་ཤུགས་ཟད་པ་ན་སྤྲོས་པ་དང་བྲལ་བའི་མོས་གུས་ནམ་མཁའ་ཅི་ཡང་ལྟ་བུ་ཞིག་ཤར་བ་ལ་ཟེར་བ་ཞིག་ཡོད་རེད། དེ་ཤར་བ་ཟེར་བ་ཞིག་རེད། ད་དེ་དེ་ནས་བཀའ་བརྒྱུད་པ་གི་ལྷད་མ་ཞུགས་པ་ཟེར་ནས་འདྲ། ཐུན་མོང་མ་ཡིན་པ་གི་བླ་མ་རྣལ་འབྱོར་དེ་རེད་ལབ་རེད་ད། དེ་ནམ་རྒྱུན་ང་ཚོས་བླ་མ་རྣལ་འབྱོར་མང་པོ་བྲིས་བཞག་པ་དེ་སྤྱིར་ཆེ་བ་བཅུ་དྲུག་ཟེར། ལྷག་པར་དུ་དེ་ནས་རྗེས་མ་ཡང་བོད་པ་ལ་ཁོ་ང་ཚོ་བཀའ་བརྒྱུད་པ་དེ་ཚོ་ལ་རྙིང་མའི་ཆོ་ག་དེ་ཤུགས་རྐྱེན་ཆེན་པོ་ཐེབས་འདུག་རྙིང་མའི་ཆོ་ག་གི་འགྲོས་གི་དེ་ནས་ལྷད་ཞུགས་ཟེར་ནས་འདྲ་དེ་འདྲ་བོ་ཚུལ་དེ་ར། ཡིན་ན་ཡང་དངོས་གནས་བཀའ་བརྒྱུད་པ་ག་དེ་དེ་ནས་བླ་མ་རྣལ་འབྱོར་དེ་ད་ལྟ་དེ་རེད། ད་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས། ད་ལྟ་ཆོ་ག་འགྲོས་ཟེར་ཞོག་ཡ་དེ་ད་དེ་ནམ་རྒྱུན་གྱི་བསྐྱེད་རིམ་འགྲོ་སྟངས་དེ་རེད། ནམ་རྒྱུན་གྱི་བསྐྱེད་རིམ་འགྲོ་སྟངས་དེ་ང་ཚོས་དགོན་པ་བཞེངས་པ་དང་གཅིག་པ་རེད། དགོན་པ་བཞེངས་དུས་རེ་རེ་བཞིན་དུ་བརྩིགས། གྲྭ་པ་དེ་ཚོ་གསོ་སྐྱོང་བྱས། དེ་ནས་ཚང་མ་བྱེད་དགོས་རེད། དེ་ལས་ཀ་བྱེད་དགོས་རེད། དེ་དང་གཅིག་པ་རེད། ད་ལྟ་འདི་དེ་འདྲ་མ་ཡིན་པས་ཟེར། དེ་ནས་སེམས་དེ་མོས་གུས་ཟེར་ན་ཡང་འདྲ་ཏོ། དེ་འཛིན་སྟངས་ཤུགས་དྲག་པོ་ཞིག་ཟེར་ཡིན་དུས། དེ་ནས་དེ་གི་འཛིན་པའི་ཤུགས་ལ་བརྟེན་ནས་ཤར་འོང་གི་ད། དེ་ནང་བཞིན་ད་ལྟ་འདི་ན་ཡང་བླ་མ་ལ་མོས་གུས་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་དེ་ནི་སེམས་ལ་ཕྲ་བ་ལས་ཤར་བ་ཙམ་ཞིག་རེད་མ་གཏོགས། ད་ལྟ་དགོན་པ་བཞེངས་ནས་འདི་བཟོས་བཞག་པ་མ་རེད། མི་ཡི་གི་སེམས་ལ་འདོད་ཆགས་དང་འཇིགས་སྐྲག་གོམས་པ་ནང་བཞིན་ཤར་ཡོང་བ་ཞིག་ཟེར། དེ་ནས་ད་དུང་དེ་ཤུགས་ཆེར་ཆེར་ཆེར་འགྲོ་དུས། ཤུགས་ཆེར་འགྲོ་དུས་དེ་ནས་ཡང་ཅིག་ཆག་འགྲོ་ད། དེ་འཛིན་པ་དེ་ཤུགས་ཆེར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 ་འགྲོ་དུས་ཅིག་ཆག་འགྲོ་ད། དེ་ད་ལྟ་དེ་མོས་གུས་དེ་ཤུགས་ཆེར་ཆེར་ཆེར་འགྲོ་ནས། དེ་ནས་བླ་མ་སྣང་བ་དེ་ཡང་ཡལ་ནས་སེམས་ཉིད་ཀྱི་ངོ་བོའི་སྟེང་དུ་སླེབས་སོང་བ་ཞིག་རེད། འོ་དེ་ཡིན་དུས་ཁོ་རང་ལྷ་སྣང་བ་ཡོད་ན་ཡང་སྒོམ་སྟངས་ཀྱི་འགྲོས་དེ་མ་འདྲ་བ་ཞིག་ཆགས་པ་རེད། དེ་བྱས་ཤིག་གི་འདུག་ད་དེ་ད་ལྟ་ངས་དངོས་གནས་ད་ལྟ་བཤད་དགོས་པ་དེ་གང་ཆགས་འདུག་རེད་ཟེར་དུས། འདི་དེ་ནས་བཀའ་བརྒྱུད་པ་གི་བླ་མ་རྣལ་འབྱོར་ཐུན་མོང་མ་ཡིན་པ་གི་གནད་འགག་དེ་འདི་རེད། རེད་བ། དེ་རེད། ད་ཡིན་ན་ཡང་ཐུན་བཞི་བླ་མ་རྣལ་འབྱོར་དེ་འདི་འདྲ་བཟོས་རེད་བས་ཟེར། དེ་བཟོས་ཡོད་མ་རེད། ཡང་དེ་ཁྱེད་ཚོས་བསམ་བློ་ཞིག་བཏང་མ་གཏོགས་པ་གི་འདི་སྤྱི་བཏང་ནམ་རྒྱུན་གྱི་བསྐྱེད་རིམ་འགྲོ་སྟངས་བཟོས་ཡོད་ད། གང་ཡིན་ཟེར་དུས་འདི་དགྱེས་པ་རྡོ་རྗེ་གི་བསྐྱེད་རིམ་གྱི་ཉམས་ལེན་རེད་ད། བསྐྱེད་རྫོགས་ཉམས་ལེན་རེད་ད། དགྱེས་པ་མ་རེད་ད། དགྱེས་པ་རྡོ་རྗེ་མ་རེད་ད། བདེ་མཆོག་གི་བསྐྱེད་རྫོགས་ཉམས་ལེན་རེད་ད། དེའི་རྒྱུ་མཚན་ལ་བརྟེན་ནས་དེ་དང་མཐུན་པ་ཞིག་ད་ལས་དེ་ཅི། ད་དེ་ཁ་ཚང་དེ་ལ་བལྟས་ཟེར་ཡང་ཕ་ཁྱེད་ག་རེ་ཟེར་གི་རེད། འཕྲོས་དོན་འདྲ་བོ་ཞིག་དེ་བཤད་དགོས་པ་འདུག་ཟེར་དེ་བཤད་པ་རེད། ད་དེ་ནས་ད་ཡང་ཁ་ཚང་ཤ་མ་བཤད་པའི་གཅིག་བཤད་དགོས་པ་གཅིག་དེ་བཤད་ཤ་ད་ད་རེས་བཤད་ཤ་ནི་འགྲིག་ས་རེད། སྔོན་མ་མ་གོ་བ་ཟེར་དགོས་ཀྱི་རེད། བསམ་མ་ཤེས་པ་ཞིག་ལ། གང་རེད་འདུག་ཟེར་དུས་ད་ལྟ་ཞང་ཚ་པ་བརྩོན་འགྲུས་གྲགས་པ་ཟེར་བ་ཡོད་ར། ཞང་ཚ་པ་བརྩོན་འགྲུས་གྲགས་པ། དེ་ཡིན་རྒྱུ་བོ་དེ་དེ་ནས་རྒ་ལོའི་སློབ་མ་རེད། དཔལ་ཆེན་རྒ་ལོའི་གི་སློབ་མ་རེད། དེ་ནས་ཡིན་ན་ཡང་རྗེས་མ་སེམས་ངོ་སྤྲད་མཁན་དེ་ད་ནི་དྭགས་པོ་སྒོམ་ཚར་ཆགས། དྭགས་པོ་སྒོམ་ཚར་ཆགས་ནས་དྭགས་པོའི་སློབ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་ཡ་གྱལ་གཅིག་ཆགས་ར། ཚར་པ་བཀའ་བརྒྱུད་ཟེར། ཁོ་བླ་མ་ཡིན་པ་གང་ཞིག་ལ་དེ་ནི་ག་རེ་ཡིན་ནས་མཐོང་ཡོང་གི་སྟོབས་ཤུགས་ཡོང་གི་མི་ཞིག་རེད་ད། དེའི་རྒྱུ་མཚན་ལ་བརྟེན་ནས་རྗེས་མ་དམག་ཀྱང་བརྒྱབ། དེ་སུ་སྐད་གྲགས་ཆོད་པོ་དམག་བརྒྱབ་རེད། རྗེས་མ་དེ་ནས་དུས་གསུམ་མཁྱེན་པ་གི་དམག་རྒྱག་མ་བཅུག་ནས་དགའ་ར། དེ་གི་རྟེན་འབྲེལ་སྤྲང་མོ་མཆོག་རེད་ས། བྱམས་སྙིང་རྗེ་ཟོར་གྱི་སྣ་འདྲེན་ཟེར་ཡ་དེ་ཆགས་སོང་ས། ད་དེ་མཆོག་ཡོད་མེད་དེ་གང་ཤེས། དེ་གང་ལྟར་དམག་སྐད་གྲགས་ཅིག་རྒྱབ་རེད། དེ་འདྲ་རྒྱག་བསྡད་མཁན་གྱི་ཞང་ཚ་པ་བརྩོན་འགྲུས་གྲགས་པ་གི་བཀའ་འབུམ་ནང་ལོགས་ལ་དེ་ནས་བཀའ་འབུམ་བཀའ་རྒྱ་མ་ཟེར་བ་ཞིག་འདུག་དེ་སློབ་མ་དམིགས་བསལ་དེ་ཚོ་ལ་གསུངས་བསྡད་པ་མ་གཏོགས་ཐུན་མོང་ལ་མ་བཤད་པ་མེད་འགྲོ། ཁོ་རང་ལ་བཀའ་འབུམ་བཀའ་རྒྱ་མ་ཟེར་བ་ཞིག་འདུག་དེ་གི་བཀའ་འབུམ་བཀའ་རྒྱ་མ་ནང་ལོགས་ལ་གང་འདུག་ཟེར་དུས་བླ་མ་སྒྲུབ་ཐབས་ཤིག་ཡོད་དུས་བླ་མ་དེ་ལ་དེ་ནས་བླ་མ་ཆོས་སྐུ་ལྟར་དུ་སྒྲུབ་པ། བླ་མ་ལོངས་སྐུ་ལྟར་དུ་སྒྲུབ་པ། བླ་མ་སྤྲུལ་སྐུ་ལྟར་དུ་སྒྲུབ་པ། སྐུ་གསུམ་གྱི་སྒྲུབ་པ་དང་། བླ་སྒྲུབ་ཡིན་པ་གང་ཞིག་ལ་བླ་མ་སྐུ་གསུམ་དུ་སྒྲུབ་པ་དང་། དེ་དག་ངས་སྔོན་མ་ནས་མཐོང་མྱོང་རོ། ད་སྔོན་མ་ནས་མཐོང་མྱོང་སྟེ་ཡིན་ན་ཡང་དེ་ནས་ཐུན་བཞི་ལ་སྦྱར་ཡག་ད་ལས་ཁ་རྩང་ཤ་མ་གཏོགས་མ་དྲན་རེད། ཁ་ཐང་ཁྱེད་འདི་སོགས་ལ་ཚོགས་པ་ཚོགས་བསྡད་བསྡད་པའི་གནས་སྐབས་སུ་ལ་ཁྱེད་ཚ་མི་ཟེར་ཡ་དེ་ཡང་མཚམས་མཚམས་དྲན་ཡ་དེ། དེ་གློ་བོ་གློ་བོ་ལ་དྲན་གྱིན་ད་དེ་ནི་ད་ཐུན་བཞི་དེ་དེ་ཡིན་པ་ཧ་གོ་རེད་གོ། གལ་སྲིད་སྔོན་མ་ནས་ཧ་གོ་ནི་ཡ། སྔོན་མ་ནས་ཧ་གོ་ཡོང་བ་ཡིན་ན་དེ་ནས་ཡང་ས་བཅད་བཞག་སྟངས་རེད་ག་རེ་ཡིན་ན་ཅིག་ཟེར་ཡ་ད། དེ་འདྲ་སྐད་ཆེན་པོ་བཟོས་སོང་ཁུ། དེ་ཟེར། ད་དེ་ཟེར་དུས་དེ་ཆུང་བཅུག་འདུག་གྲོགས་པོ། སྐད་དེ་ཆུང་བཅུག་འདུག་དེ་ཟེར་དུས་དེ་ནས་དེ་ཟེར་དུས་བླ་མ་སྐུ་གསུམ་དུ་སྒྲུབ་པ་ཟེར་དེ་ཡོད་དུས་ད་དེ་ག་འདྲ་རེད་འདུག་ཟེར་དུས། དེ་ནས་དེ་གོ་བ་དཔེ་ཡག་པོ་འདུག་དངོས་གནས་དྲང་གནས། ཁ་སང་དེ་ནས་ང་ཚོ་དང་པོ་འགོ་བཟུང་ས་དེ་ནས། ན་མོ་གུ་རུ་སྤྱི་བོའི་གཙུག་ནས་ཡེ་ཤེས་ཀྱི་མཁའ་འགྲོ་མ་ཟེར་བ་འདོན་བསྡད་ཡག་ཞིག་ཡོད་བ། སྒོམ་བསྡད་ཡག་ཞིག་མཁའ་འགྲོ་མ་དེ་ཚོའི་སོ་མཚམས་གང་རང་གི་སྤྱི་གཙུག་ལ་རྡོ་རྗེ་ཕག་མོ་སྒོམ། དེའི་སྒང་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་སྒོམ། དེ་མཁའ་འགྲོ་མ་གྲངས་མེད་པ་ཟེར་རྗེས་མ་མཁའ་འགྲོ་མ་བདུན་གྱི་སྒོམ་བསྡད་ས་ཡོད་བ། དེའི་གི་སྒོམ་རིམ་དེ་བླ་མ་སྤྲུལ་སྐུ་སྒྲུབ་པ་རེད་ད། སྤྲུལ་སྐུ་སྒྲུབ་པ། དེ་ད་ལྟ་མི་བསྐྱོད་རྡོ་རྗེ་ཁོ་རང་རང་སྒོམ་ཤོག་རེད། དེ་ཟེར་སྟངས་དང་ལས་སྟངས་དང་ཡེ་ཤེས་མཁའ་འགྲོ་གི་སྡིག་སྒྲིབ་སྦྱང་བ་གི་བར་དེ་ཉིད་ལ། བླ་མ་སྤྲུལ་སྐུ་སྒྲུབ་པ་ཟེར། རེད་བ། སྐུ་གསུམ་གྱི་སྒྲུབ་པ་ནང་ནས་དེ་བླ་མ་སྤྲུལ་སྐུ་སྒྲུབ་པ་རེད་ད། ད་སང་ཉིན་སོ་སོ་གི་མགོ་ནས་ཞོག་ལ་ཐུན་བཞི་དམིགས་རིམ་དེ་ཚང་མ་ཇི་མ་ཇི་བཞིན་ཉམས་ལེན་ཐུབ་ན་ཡག་པོ་ར། དེ་ལྟར་མ་ཐུབ་ན་དེའི་བར་ཐག་དེ་ལ་ཡང་ནས་ཡང་དུ་སྦྱངས་ནས། དེ་འཇམ་མགོན་རིན་པོ་ཆེའི་ས་སྐྱའི་ངེས་དོན་སྒྲོན་མེ་ནས་བཤད་ཡོད་དེ་དངོས་གནས་བདེན་པ་རེད་ལ། དམིགས་པ་གྲངས་མང་བ་ལས་ཀྱང་དམིགས་པ་བརྟན་པ་གལ་ཆེ་བ་ཡིན། སྒོམ་རིམ་འདྲ་མི་འདྲ་ཤེས་པ་ལས་ཀྱང་སྒོམ་གཅིག་ཡག་པོ་རྒྱག་ཤེས་པ་དེ་དགའ་གི་རེད་ལབ་རེད། དེ་བདེན་པ་རེད། དེ་རྒྱབ་ཤེས་ན་ནུས་པ་སླེབས་གི་རེད། འདྲ་མི་འདྲ་བཤད་ཤེས་པ་ཙམ་ཞིག་དང་དེ་དོན་དག་ཤེས་པ་ཙམ་ཞིག་གི་གོ་ཆོད་གི་མ་རེད་ར། དེ་ཡིན་དུས་དེའི་བར་དུ་ཡེ་ཤེས་མཁའ་འགྲོ་གི་བཤགས་པ་དང་མཁའ་འགྲོའི་གྲིབ་སེལ། སྤྲོས་མེད་གདམས་པ་མཁའ་འགྲོའི་གྲིབ་སེལ་མ་རེད། འོ་དེའི་གི་བར་དུ་མཁའ་འགྲོའི་གྲིབ་སེལ་དེའི་བར་དུ་སྤྲུལ་སྐུ་སྒྲུབ་པ་རེད་ད། དེ་ཟེར། ད་དེ་ནས་བཟུང་སྟེ་ད་ལྟ་ནམ་མཁའ་གང་བ་མི་བསྐྱོད་རྡོ་རྗེ་འོད་ཟེར་གྱི་དེ་ནས་རླུང་སྦྱོར་གྱི་སྦྱོར་བ་དེ་ཚོས་དེ་ཟེར་དུས་ད་དེ་ནས་གཞན་དག་ཐམས་ཅད་ཕར་བསྡུས་བསྡུས་ནས་རྩད་ནས་བཅད་ལ་ཐིམ་ནས་དེ་ནས་མཁའ་འགྲོ་མ་དེ་རང་ལ་ཐིམ། རང་བདག་གིས་ཟེར། མི་བསྐྱོད་རྡོ་རྗེ་དེ་གནས་གྱུར་བདེ་མཆོག་ལ་དྲངས། བདེ་མཆོག་དེ་དེ་ནས་རླུང་སྦྱོར་གྱི་ནུས་པ་ལ་བརྟེན་ནས་སྙིང་ཁ་ལ་ཡར་སྤྱན་དྲངས་སོང་ར། སྙིང་ཁ་ལ་བཞག་ནས་འདོན་ཡག་ཡོད་ར། དེ་ནས་བཟུང་སྟེ་ད་ལྟ་བར་དེ་ནི་བླ་མ་ལོངས་སྐུ་སྒྲུབ་པ་རེད་ད་ཁོ། རེད་བ་ཡ། དེ་མངོན་སུམ་ར། དེ་མི་བསྐྱོད་རྡོ་རྗེ་ན་དངོས་གནས་ཡོད་མ་རེད། ང་རང་བདག་བསྐྱེད་ཞིག་སྒོམ་འདོད་རེད། དེ་ནས་ལོངས་སྐུ་རྡོ་རྗེ་ཕག་མོ་སྒོམ་འདོད་རེད། ལོངས་སྐུ་ཕག་ལོངས་སྐུ་རེད། བླ་མ་མི་བསྐྱོད་རྡོ་རྗེ་ཞིག་ཡོད་རེད། བླ་མ་མི་བསྐྱོད་རྡོ་རྗེ་ལོངས་སྐུ་བདེ་མཆོག་ལ་སྒོམ་འདོད་ཡོད་རེད། དེ་ཡི་དམ་གྱི་ལྷ་དེ་ཉིད་ལ་སེམས་དཔའ་དང་ལོངས་སྐུ་དེ་ཡོད་རེད། དེ་ལོངས་སྐུ་རེད་ལ། དེ་ཚོ་ཚང་མ་ལོངས་སྐུ་རེད་རེད་བ། དེ་སྒྲུབ་ཡོད་ར། དེ་ནས་ད་ལྟ་གི་བར་དེ་ཉིད་ལ་དེ་ནས་བདག་བསྐྱེད་དེ་རྡོ་རྗེ་ཕག་མོ་སྒོམ། དེའི་གི་སྙིང་ག་ལ་དེ་ནས་ནམ་རྒྱུན་བླ་མ་སྙིང་གི་དཀྱིལ་དུ་སྒོམ་དགོས། དེ་བདེ་མཆོག་ཧེ་རུ་ཀ་ལ་སྒོམ་ནས་གསོལ་བ་བཏབ་བསྡད་རེད་བ། དེ་ནས་ད་དེ་རིང་གི་ཁྲིད་ཚིག་གི་བར་དེ་ཉིད་ལ་བླ་མ་ལོངས་སྐུ་སྒྲུབ་པ་རེད་ད། དེ་བྱང་ཚར་བ་གི་དེ་ནས་བླ་མ་སྐུ་གསུམ་དུ་སྒྲུབ་པ་དེ་ཡང་ང་ཚོ་ལ་ཆ་ཚང་ཡོད་པ་ཆགས། ད་དེའི་བར་དུ་ཟེར། དེའི་བར་དུ་ལ་ཡང་དམིགས་པ་རྒྱག་ནས་འདོན་ཐུབ་ན་ནམ་རྒྱུན་འདོན་ཡ་གཙོ་བོ་དེ་བླ་མ་ལོངས་སྐུ་སྒྲུབ་པ་དེ་རེད་ད། དེ་གཙོ་བོ་ཟེར་གཅིག་སྒྲུབ་ཐུབ་ན་དེ་ནས་ཡག་པོ་ཞེ་པོ་ད། དེ་ལོངས་སྐུ་སྒྲུབ་པ་ཟེར། ད་དེ་རེད། དེ་ང་ཚོའི་ས་བཅད་ད། ས་བཅད་དེ་གསུམ་པ་བླ་མའི་བྱིན་རླབས་རང་ལ་ལེན་པ་ཟེར་བ་ཞིག་ད། ད་འདི་ནས་འགོ་བཟུང་སྟེ་མར་འོག་དེ་མཉམ་མེད་དྭགས་པོ་བཀའ་བརྒྱུད་ལ་གསོལ་བ་འདེབས་སོ་ཟེར་བ་ཞིག་ཡོད། དེའི་གི་བར་དེ་བླ་མ་ཆོས་སྐུ་སྒྲུབ་པ་རེད། བླ་མ་སྐུ་གསུམ་དུ་སྒྲུབ་པའི་ནང་དེ་ནི་བླ་མ་ཆོས་སྐུ་ལ་སྒྲུབ་པ་དེ་རེད་འདུག་རེད་བ། ངས་སྔོན་མ་འགྲེལ་པ་བྲིས་པའི་གནས་སྐབས་སུ་ལ་དེ་འདྲ་གོ་བ་ཞིག་ལོན་ན་ས་བཅད་དེ་བྲིས་ན་དཔེ་མེད་ཡག་པོ་འདུག་དེ་ནས་དཔལ་ལྡན་ཉི་མ་གིས་ཁ་སང་ང་ལ་ལབ་འདུག་ངས་དེ་འདྲ་འདུག་ཁྱད་མཚར་འདུག་ལབ་དུས། ད་ཁོ་ཁྱོད་དཔེ་ཆ་དེ་བཅོས་ཡ་ཡོད་རེད་པས་ལབ་འདུག་དཔེ་ཆ་བཅོས་ཡ་ཡོད་མ་རེད། ད་འགྲེལ་པ་གཉིས་པ་ཞིག་བྲིས་ན་མ་གཏོགས། གང་ཟེར་ན་ཁྱབ་ཚར་ར་ད། ང་ཚོས་དགག་ཐུབ་གི་མ་རེད་ད། སང་ཉིན་གཉིས་གཉིས་སླེབས་འོང་རེད། ཁོ་དཔེ་ཆ་གཉིས་སླེབས་འོང་རེད། དེ་འོ་ད་དེ་ཡིན་དུས་འདི་དེ་ནས་བླ་མ་ཆོས་སྐུ་ལ་སྒྲུབ་པ། བླ་མ་ཆོས་སྐུ་ལ་སྒྲུབ་པ་ཟེར་ཡ་ད་གང་འདྲ་ཟེར་ནས་ཆོས་སྐུ་ལ་སྒྲུབ་པ་རེད་ཟེར། ད་ད་ལྟ་འདི་གི་ས་བཅད་ནང་ནས་བླ་མའི་བྱིན་རླབས་རང་ལ་ལེན་པ་ལབ་ད། དེ་ནས་ང་ཚོས་ད་ལྟ་ལོངས་སྐུ་ཡི་དམ་སྒོམ་བསྡད་ཡ་དེ་ཡ་ཡར། རྡོ་རྗེ་ཕག་མོ་སྒོམ་བསྡད་དེ། བླ་མ་སྙིང་ག་ལ་ཧེ་རུ་ཀ་བདེ་མཆོག་ལོངས་སྐུ་སྒོམ་བསྡད་ཡ་དེ་ཡར་ཚང་མ་ཡར་ནས་སེམས་ཉིད་ངོ་བོའི་སྟེང་སླེབས་འགྲོ་གི་རེད། སེམས་ཉིད་ངོ་བོ་ཟེར་བསྡད་ཡ་དེ་ཆོས་སྐུ་རེད་བ། དེའི་སྟེང་ན་སླེབས་འགྲོ་གི་རེད། ད་དེ་གི་ཉམས་ལེན་སྟེང་དེ་ནི་སྒོམ་ཡག་ཆགས་བསྡད་ཡོད་རེད། ད་དེ་བླ་མ་ཆོས་སྐུ་ལ་སྒྲུབ་པ་ཟེར་ཡ་དེ་རེད་འདུག་ད་དེ་ཡིན་དུས་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་དད་པ་དཔེ་ཡག་པོ་ཡོད་མཁན་དེ་ཟེར་དེ་ནི་དེ་ད་དེ་སྤྲོས་མེད་མཁའ་འགྲོའི་གྲིབ་སེལ་གྱི་བར་དེ་ཉིད་དེ་ བསམ་མནོ་བཏང་ནས་ད་ག་རང་སྒོམ་བསྡད་ན་ཡང་དཔེ་མེད་ཡག་པོ་འདུག་དེ་སྡེ་ཚན་གཅིག་དེ་ཡིན་འདུག་དེ་ནས་དེ་གི་བདག་བསྐྱེད་འདི་གི་མདུན་བསྐྱེད་ཟེར་དགོས་རེད། དེ་ཕར་བསྡུས་ནས་བདག་བསྐྱེད་དེ་ང་ཚོས་ཡང་དཀར་ཆེན་བསགས་ཡག་དང་ག་རེ་ཡིན་ན་གཅིག་སྒྲུབ་བསྡད་ན་ཡང་ཁོ་བླ་མ་ལོངས་སྐུ་སྒྲུབ་པ་གཅིག་དང་། ད་འདི་སེམས་བསྐྱེད་དེ་རིང་འགོ་བཟུང་ས་འདི་ནས་འགོ་བཟུང་སྟེ་དེ་ནས་སེམས་ཉིད་ངོ་བོ་སྐྱོང་ཡག་དེ་སྟེང་སླེབས་འགྲོ། མོས་གུས་ཕྱག་ཆེན་ཟེར་ཡག་དེ་སླེབས་འགྲོ་ར། དེ་སྟེང་ན་སླེབས་འགྲོ། མོས་གུས་ཕྱག་ཆེན་དེ་བླ་མ་ཆོས་སྐུ་སྒྲུབ་པ་རེད་ད། དེ་འདྲའི་ཟེར་འདི་སྡེ་ཚན་གསུམ་ཟེར་གཙོ་བོ་གཙོ་བོ་དེ་དེ་བཟོས་དེ་བཟོས་ད་ལེ། ད་དེ་བཟོས་ཟེར་མེད། ད་དེ་འགྲིག་སོང་ཡི་རེད། རྟེན་འབྲེལ་བ་གང་ཟེར་ན་དང་པོ་དཔེ་ཆ་11བྲིས་ཡོད་མ་རེད། དབུ་མ་འཇུག་པ་འདྲ་དེ་སོགས་ཡིན་ན་དང་པོ་11བྲིས་དུས་དེ་ནས་ཁོ་རང་དེ་ལེའུ་10དེ་དེ་ཕར་ཕྱིན་10ལ་སྦྱར་ནས་བཤད་ཤོག་ར་ཁོ། དེ་འགྲིག་རེད་བ་ཁོ་དེ། དེ་དང་པོ་དེ་རེད། འདི་དེ་འདྲ་མ་རེད་ཨ། བླ་སློབ་ཐུན་མོང་གི་དེ་ཡིན་དུས་དེ་འགྲིག་དེ་རེད། དེ་རྗེས་མ་འགྲིག་དེ་དེ་འདྲ་འགྲིག་ཡིན་ཟེར་ར། དེ་འདྲ་ཞིག་ཟེར་བླ་མ་སྐུ་གསུམ་གྱི་སྒྲུབ་པ་དེ་བས་དངོས་གནས་ཕར་ཚིག་གི་སྟེང་ནས་མེད་ཡིན་ནས་དོན་གྱི་སྟེང་ནས་གསལ་པོ་གསལ་རྐྱང་འདུག་དོན་དག་གི་སྟེང་ནས། རེད་བ། ངས་ཁ་སང་ཞིག་གཞི་ནས་ཧ་གོ་ཡོང་རེད། འོ་ད་དེ་ཡིན་དུས་དེ་ནས་ཐུན་བཞི་བླ་མའི་རྣལ་འབྱོར་དེ་ལ་མ་ཚང་དགུ་ཚང་ཚང་མ་ཚང་སོང་བ་ཞིག་ང་ཚོའི་དགུ་ཐོག་ནང་བཞིན། དགུ་ཐོག་ཏུ་མ་ཚང་དགུ་ཚང་འདི་བླ་མའི་རྣལ་འབྱོར་དེ་ལ་མ་ཚང་དགུ་ཚང་ཚང་མ་བྱས་ཤིག་འདུག་དེ་ཟེར་སྟངས་ཆེ། བླ་མ་ཆོས་སྐུ་སྒྲུབ་པ་ཟེར་མོས་གུས་དེ་གང་ཟེར་དེ་གོ་བ་ཡག་པོ་ལོན་ཡག་ལ་ཚེགས་ཆེན་སྨོན་ལམ་གྱི་ཚིག་བརྩེ་གདུང་ངོ་བོ་སྟོང་གདུང་བརྒྱན་པར་ཤར་ཟེར་བ་ཞིག་ཡོད་བ། དེའི་ཚིག་དེ་ཏོག་ཙམ་བསྒྱུར་ནས་མོས་གུས་ངོ་བོ་སྟོང་གདུང་བརྒྱན་པར་ཤར། དེ་ནས་རྣམ་རྟོག་ད་ལྟ་གཅིག་ཏུ་ཡོད་བ། གང་ཤར་རྟོག་པའི་ངོ་བོ་སོ་མ་ལ་མ་བཅོས་དེ་གར་འཇོག་པ་སྒོམ་དེ་ཟེར་ཏེ་གང་ཤར་རྟོག་པ་དེ་ད་ལྟ་མོས་གུས་ཤར་བ་དེའི་གི་ངོ་བོ་ལྟ་ཡག་རེད་ད། རེད་ད། འོ་དེ་ཡིན་དུས་དེ་ནས་མོས་གུས་ངོ་བོ་སྟོང་གདུང་བརྒྱན་པར་ཤར་ཟེར་དེ་ཟེར། མོས་གུས་ངོ་བོ་སྟོང་གདུང་བརྒྱན་པར་ཤར་དགོས་རེད་མ་གཏོགས་གལ་སྲིད་མོས་གུས་མེད་ན་མོས་གུས་ཕྱག་ཆེན་འགྱུར་གི་མ་རེད། རེད་བ། སྟོང་གདུང་བརྒྱན་པར་མ་ཤར་ན་ཕྱག་ཆེན་ལ་འགྱུར་གི་མ་རེད། དེ་ཡིན་དུས་མོས་གུས་ཕྱག་ཆེན་ཟེར་དུས་མོས་གུས་ངོ་བོ་སྟོང་གདུང་བརྒྱན་པར་ཤར་ཟེར། དེ་འདྲའི་ཞིག་ནི་དེ་ནས་གོང་འཇོག་ཟུང་འཇུག་གོལ་ས་བྲལ་བ་ལམ་མཆོག་ཆགས་ཀྱི་རེད་བ་ཁོ། དེ་འདྲའི་ཞིག་ཟིན་ན་མ་དགོངས་ཡག་རེད་འདུག་ད་འདི་དཔེ་དེ་ནི་དོན་ཟབ་མོ་རེད་ད། འོ་ད་དེ་གཅིག་བསམ་བློ་ཞིག་བཏང་། འོ་དེ་ཡིན་དུས་མགོ་ནས་གཞུག་ལ་ད་ལྟ་གསལ་པོ་ཤོད་ཤོད་འདོད་པ་དེ་མགོ་ནས་གཞུག་ལ་ཁོ་ཉམས་ལེན་བྱེད་ཐུབ་ན་ཡག་པོ། དེ་མ་ཡིན་ན་ཡང་དངོས་གནས་དེ་ནི་ད་ང་ཚོ་ཅིག་ཆོས་ལ་བློ་སོགས་ཅིག་ཟད་པ་ཡིན་ན། ཟང་ངེ་ཟིང་ངེ་ལ་མགོ་འཁོར་མ་བསྡད་ནས་ཅིག་ཟད་བསྡད་པ་ཡིན་ན། དེ་ནས་དེ་ཚོ་ཚོ་ཟིན་ནས་རེ་རེ་བཞིན་དུ་བསྒོམས་ནས་ཐུན་བཞི་དེ་ཐེངས་རིམ་པ་གསུམ་ལ་ཕྱེ་ནས་དེ་ཟད་ན་ཡག་པོ་ཡོད་ས་རེད། དེ་ཅི་རེད། ད་ཡང་འདི་ལ་ཐུན་བཞི་གི་དེ་ནས་ཉམས་ལེན་ཟེར་མཁན་གྱི་མི་དེ་ལ་ད་སྤྱི་བཏང་དེ་ནས་བསྐྱེད་རྫོགས་རེད། ག་རེ་ཡིན་ན་ཡང་ཆོས་ཀྱི་གོ་བ་དེ་ཡོད་དགོས་དགོས་པ་རེད་བ། ད་མི་ཤེས་སུ་མི་རུང་བ་ཞིག་གཉིས་འདུག་དེ་ལ། ད་འདི་མེད་དུ་མི་རུང་བ་ཞིག་གཉིས་འདུག་མེད་དུ་མི་རུང་བ་གཉིས་ཡོད་འདུག་གི་དེ་གཅིག་དེ་རླུང་བཟུང་སྟངས་དེ་རེད་འདུག་ཡག་ཤོས་སོང་ནས་རླུང་བུམ་ཅན་བཟུང་སྟངས་དེ་སྦྱང་། ལ་སྟེང་རླུང་མནན། འོག་རླུང་འཐེན། དེ་ནས་རྔུབ་དགང་གཞིར་འཕང་བཞི་སྦྱོར་བ་བཞི་གི་དེ་རླུང་སྦྱོར་དེ་ཤེས་དགོས། ད་དེ་གལ་ཆེན་པོ་རེད་ད། གང་ཞེ་ན་དེ་མེད་ན་མཚན་བཅས་རྫོགས་རིམ་ཚང་གི་མ་རེད་བ་ད། ད་དེ་ལྟར་མ་སྦྱོར་ན་ཡང་འཇམ་རླུང་བཟུང་ཡག་དེ་ཤེས་དགོས་ད། ད་དེ་ཅིག་ཡག་པོ་ཤེས་ཀྱང་དེ་ཅིག་ཤེས་དགོས་ད་རེད་བ། དེ་གལ་ཆེན་པོ་གཅིག་རེད། དང་པོ་དེ་རེད། ད་གཉིས་པ་དེ་མོས་གུས་ཕྱག་ཆེན་བསྒོམ་པར་ཟད་པ་ལ། བསྒོམ་པར་ཟད་པ་རྣམ་རྟོག་ངོ་བོ་བརྟག་ཤེས་དགོས་རེད། རྣམ་རྟོག་ངོ་བོ་བརྟག་ཤེས་པར་ཟད་པ་ལ་སེམས་ཀྱི་ངོ་སྤྲོད་ཐོབ་དགོས་རེད་ད། སེམས་ཀྱི་ངོ་སྤྲོད་ཐོབ། ད་ང་ག་ནས་དེ་འདྲའི་སེམས་ཀྱི་ངོ་སྤྲོད་ཞུ་གནང་བསྡད་མཁན་ཞིག་མཐོང་བ་ང་རང་ཡང་ཞུ་མྱོང་མེད་ལ། དེ་ནས་གནང་བསྡད་མཁན་ཞིག་ངས་ནི་རྒྱལ་ཚབ་རིན་པོ་ཆེ་མ་གཏོགས་ས་སྟེང་ནས་མཐོང་མྱོང་མེད། ཁོ་དེ་རེད། ར་དཔེ་ཆ་བཤད་གི་རེད། དཔེ་ཆ་བྲིས་གི་རེད་དེ། ཁོང་ག་དེ་ནས་མི་དེ་ག་རེ་བྲིས་ཡིན་ད་ཚང་མ་ཧ་གོ་གི་ད། དེ་དེ་གི་སེམས་ན་རྣམ་རྟོག་ངོ་བོ་ལ་བརྟགས་ནས་སྒོམ་སྟངས་ཤིག་ཅིག་ངོ་འཕྲོད་ནས་འགྲིག་སོང་བསམ་ས་ཞིག་ངོ་འཕྲོད་ན། ད་དེ་ནས་གཞི་ནས་ག་ལ་གང་འཚམ་མོས་གུས་ཕྱག་ཆེན་དེ་ཡང་ད་ཧ་ལམ་ཚུགས་འདྲ་བོ་ཞིག་ལྷ་བྲི་གི་འདྲེ་འདྲ་བོ་ཞིག་ཆགས་གི་རེད་དེ་རེད། དེ་འདྲའི་གི་ངོ་སྤྲོད་མ་ཐོབ་པ་ཞིག་ལ་མོས་གུས་ཕྱག་ཆེན་སྒོམ་ཤོག་ལབ་ནས་ཐེངས་100་ཐམ་པ་བཤད་ན་ཡང་ཅི་ག་ཡོང་གི་མ་རེད་ཁོ། ཡོང་གི་མ་རེད། འོ་ད་དེ་ཡིན་དུས་ད་སེམས་ཀྱི་ངོ་སྤྲོད་བཀའ་བརྒྱུད་པ་ས་ཆེན་སེམས་ཀྱི་ངོ་སྤྲོད་ཞིག་ཐོབ་དགོས་དེ་དཔེ་ག་ངོ་སྤྲད་དེ་མ་ཚད་པ་ཁ་སང་འདི་ན་ལབ་ད་སྐུ་གསུམ་ངོ་སྤྲོད་ན་ན་ང་ད་ཧ་ལ་ལ་སོང་། ངོ་སྤྲོད་ནས་ཅིག་ངོ་སྤྲད་དགོས་རེད་ཅིག་ལབ། ས་བཅད་གཅིག་ས་བཅད་གཉིས་པ་དེ་ངོ་འཕྲོད་ནས་སྒོམ་དགོས་རེད་ལབ་ད། བླ་མས་ངོ་སྤྲད་ན་སློབ་མ་ལ་མ་འཕྲོད་ན་གང་ཟེར་ཡག་ཡོད་རེད། ཕ་ཏི་ཀ་སློབ་སྦྱོང་ཞིག་འདུག་སློབ་མ་གཅིག་ལ་དམིགས་པ་ཐེངས་100་ཐམ་པ་སྤྲད་དེ་ངོ་འཕྲོད་མི་འདུག་ཁོས་ལབ་ནས་ཁོ་ལ་མི་གཅིག་ལ་ལྐུགས་པ་ཞུ་བ་འདུག་ལབ་ད། ཕག་མོ་གྲུ་པ་འོ་ཐོག་ཏུ་བསྡད་དེ་ཟེར་ར། དེ་ལས་ཀྱང་ལྐུགས་ཤུལ་དེ་དམིགས་པ་100་ཐམ་པ་སྤྲད་ན་ངོ་མ་འཕྲོད་དུ་མི་རེད་དེ་རེད་ལབ་ད་ཁོ་རེད་ད་ཁོ། ཁྱོད་སྤྱིར་བཏང་ཁོ་གྲུང་མདོག་ཁ་བོ་ཟེར་ར། དམིགས་པ་སྤྲད་དེ་ཁྱོད་ནི་ངོ་མ་འཕྲོད་འདུག་རྗེས་མ་ཁོ་རང་འཕྲོད་མེད་པ་གཞི་ནས་ཧ་གོ་ད་ཕ་དེ་ཚིག་དེ་ལབ་ནས། དམིགས་པ་100་ཐམ་པ་ངོ་སྤྲད་དེ་ཁོ་ངོ་འཕྲོད་མི་འདུག་ཕ་དེ་སློབ་མ་དེ་འདྲ་ཡོང་ནས་ང་ཚོ་དེ་ཀུན་འབྱུང་གི་ག་བ་སླེབས་གི་རེད་རོ། དེ་འདྲའི་ཞིག་ཟེར་མ་སོང་བ། ཁ་སང་སྐུ་གསུམ་ངོ་སྤྲོད་ནང་དུ་དཔེ་གསལ་པོ་གསལ་རྐྱང་བྲིས་ད། བླ་མས་དང་པོ་ངོ་སྤྲད་གི་རེད། ངོ་སྤྲད། ས་ ས་བཅད་བྱས་ཤག་ངོ་བོ་འཕྲོག་ནས་སྒོམ་དགོས་རེད་ལབ་ད། དེ་ནས་མུ་མཐུད་ནས་སྒོམ་དགོས་ད། ད་ལྟ་དེ་སྒོམ་ས་ལ་སླེབས་འདུག་ར། དེ་འདྲ་བྱས་ད་ལྟ་དེ་གཉིས་དེ་མི་ཤེས་སུ་མི་རུང་བ་རེད་ད། རླུང་རྒྱ་བཟུང་ཡག་དེ་དང་གཅིག་བྱས། རྣམ་རྟོག་ངོ་བོ་དེ་ནས་ཟེར་ན་ཡང་ད་སེམས་ཉིད་ལྟ་སྟངས་སྦྱང་ཡག་དེ་གཉིས་དེ་ད་ང་ཚོ་ཤེས་དགོས་ད། ད་དེ་གཉིས་དེ་ཤེས་ནས་དེ་ནས་མུ་མཐུད་ནས་གཅིག་དངོས་གནས་གཅིག་སྦྱངས་བཞག་པ་ཡིན་ན། དངོས་གནས་ང་རང་གི་བསམ་ན་ང་ཚོ་ལ་དེ་ནས་སེམས་རྒྱུད་ལ་དེ་ནས་དགེ་བའི་བག་ཆགས་ཤིག་ཡོང་གི་རེད་དྲན་གྱི་འདུག་གང་ཡིན་ཟེར་དུས་ང་ཚོ་ཀརྨ་བཀའ་བརྒྱུད་ར་གོ། དེ་ནས་དབང་མེད་དུ་ཀརྨ་བཀའ་བརྒྱུད་ལ་དེ་བསྟེན་དགོས་ལ་སླེབས་འོང་ར། རང་དབང་ཁྱོན་ནས་མེད་སླེབས་འོང་ར། གང་གཅིག་ལ་དེ་ནས་ཧིན་དུ་ལ་མ་སོང་། ཁ་ཆེ་ལ་མ་སོང་། དེ་ནས་ས་དགེ་བཀའ་རྙིང་གི་ཆོས་བརྒྱུད་གཞན་དག་ལ་མ་སོང་། ཀརྨ་ཀཾ་ཚང་སླེབས་འོང་། དེ་གང་ཟེར་ན་གཞན་དག་གང་ཡང་ཡོད་མ་རེད། ལས་འཕྲོ་གི་སླེབས་འོང་ར། དེ་འདྲས་སླེབས་འོང་ར། ད་ལྟ་ང་ཚོའི་ཨ་ནི་དེ་དཔེར་ན་ད་ལྟ་འཇམ་དཔལ་འདི་འདྲ། འཇམ་དཔལ་གི་སྤུན་ཀྱག་གཅིག་ཕལ་ཆེར་དགེ་ལུགས་ལ་སོང་ཡོད། གང་གཅིག་ལ་མ་སླེབས་ནས་མོ་དེ་ནས་འདི་ནས་སླེབས་འོང་། གང་ཟེར་ན་སྐྱེ་བ་སྔ་མའི་ལས་འཕྲོ་གི་སླེབས་འོང་ར། ཁོ་དེ་དེ་མ་གཏོགས་སུས་ཁྲིད་ཡོང་རེད་ད། དེ་འདྲའི་དུས་དེའི་སྐྱེ་བ་སྔ་མའི་ལས་འཕྲོ་ཡོད་དུས་དེའི་ག་དེ་ནས་ཀཾ་ཚང་ཚང་ལ་ཡོད་དུས་དེའི་ག་བླ་མ་དེ་འབྱུང་ན་འདྲ་མ་འབྱུང་ན་འདྲ། རྩ་གསུམ་གཅིག་ཆོག་དེ་ད་འདི་འོག་ནས་རིམ་པ་བཞིན་དུ་ཡོང་གི་རེད། ཀརྨ་པ་ར་ད་དེ་ལ་རྩེ་གཅིག་པ་ཞིག་གི་ཟེར། ད་ཡང་ཀརྨ་པ་མི་བཞུགས་རྡོ་རྗེ་ལ་བསམ་བློ་བཏང་ན་རྒྱལ་ཚབ་རིན་པོ་ཆེ་གསུང་ཡ་དེ་རེད། ད་སྔོན་མ་རིམ་ལྟ་བཤད་གྲྭ་ལ་སོང་ཁ་ཚང་ཞིག་ཞུས་པ་དེ་ཚོ་གནད་འགག་དྲང་པོ་རེད་དོ། ཀརྨ་པ་མི་བསྐྱོད་རྡོ་རྗེ་གསུང་ནས་མཇལ་ཡག་ཡོད། ཁྲིད་ལུང་རྒྱུན་དེ་ཡང་ཡོད། བླ་མ་དེ་མ་བཞུགས་པ་དེ་ང་ཚོ་རླུང་རྟ་རེད་སོང་། གལ་སྲིད་མི་བསྐྱོད་རྡོ་རྗེ་ད་ལྟ་དངོས་སུ་བཞུགས་ཐུབ་ན་སྐུར་འདེབས་རྐྱང་རྐྱང་བྱེད་དུ་འདི་ཏོག་དད་པ་ཅང་སྐྱེ་གི་མ་རེད་སོང་། ཀརྨ་པ་རིག་པ་རྡོ་རྗེ་ལ་ཏོག་ཅང་ཡག་པོ་ལབ་གི་མ་རེད་ལ་སོང་། དངོས་གནས་དེ་འདྲ་རེད། དེ་འདི་དེ་ག་དེ་ནས་ཉམས་ལེན་བླ་སྒྲུབ་ཏུ་ཟེར་ཡ་ཟེར་ན། དེ་ནས་ཏན་ཏན་ང་ཚོ་སྔོན་མ་ལས་འཕྲོ་ཡོད་པ་ཡིན་པ་སོང་ཙང་དེ་ནས་ནུས་པ་ཞིག་སླེབས་གི་རེད། དཔེར་ན་ད་ལྟ་ང་ཚོ་རྩྭ་གི་རྩ་བ་ཡོད་ན་དཔྱིད་ཀ་ཆུ་འདྲ་ལོག་ཚ་བོ་འདྲ་ཆགས་འདུག་ཏུ་སྐྱེ་ཡོང་གི་ད། དེ་འདྲ་ཞིག་ཏན་ཏན་ཡོད་ཀྱི་རེད་གསུངས་འདུག་དེ་མིན་ན་དེ་ཡོང་བ་རེད། འོ་ད་དེ་འདྲ་ཞིག་ཡིན་ལ་ཡ། ད་འདི་བླ་མ་ཆོས་སྐུ་སྒྲུབ་པ་དེ་རེད་ད་ལ། དེ་ཁྱེད་ཚོ་ཡང་དཔེ་ཆ་དེ་ལ་ལྟོས་ཤོག་ཨ། ང་ཚོ་དཔེ་ཆ་ལྟ་ནས་མ་ཟིན་ཡ་ད། ད་འདི་ད་ལྟ་བདག་བསྐྱེད་དང་སྙིང་ག་ལ་ཧེ་རུ་ཀ་བསྒོམས་ཏེ་ཚུར་བསྡུ་ཡ་རེད། དེ་བསྡུ་བར་བྱེད་པ་ལ་གསོལ་བ་འདེབས་ནས་བསྡུ་དགོས་ད། གང་ཞེ་ན་མོས་གུས་ཇེ་ཆེ་ཇེ་ཆེ་ལ་འགྲོ། ད་ལྟ་ང་ཚོའི་གོ་རིམ་འདྲ་བོ་དེ་རེད། ད་དང་པོ་བླ་མ་དེ་སྣང་བ་ཤར་འགྲོ་ར། བླ་མ་སྣང་བ་ཤར་ཏེ་དེ་ཕར་བསྡུ་དགོས་ར། དེ་བསྡུ་བར་བྱེད་པ་ལ་བླ་མ་མོས་གུས་ཇེ་ཆེ་འགྲོ་དགོས་དུས་མོས་གུས་འགྲོ་བར་བྱེད་པ་ལ་ཚིག་གི་གསལ་འདེབས་དགོས་ར། དེ་རེད་ད། གསུམ་པ་བླ་མའི་བྱིན་རླབས་རང་ལ་ལེན་པ་ནི། འདི་ས་བཅད་དེ་ངས་བྲིས་ར། ད་བླ་མ་ཟེར་ཡ་རེད་ད། ཆེ་བའི་ཡོན་ཏན་ཀུན་གྱི་བླ་མར་གྱུར་ཅིང་ལབ་རེད། དེ་འདི་ཚིག་དེ་བླ་མ་རིན་པོ་ཆེ་ཟེར་བ་ཞིག་ཡོད་བ། འདི་ཁ་ཚང་ཤ་ཁ་གསལ་པོ་ཁྱེད་ངས་བཤད་ཤེས་ཡོད་མེད་དེ་ཁྱེད་ཚོ་གོ་ཡོད་མེད་ཧ་མ་གོ། ཐུན་བཞི་གི་ཚིག་དེ་རྡོ་བསྒྲིགས་པ་འདྲ་བོ་ད་ལབ་ཡིན་པ། བླ་མ་རིན་པོ་ཆེ་ཟེར་དུས་ཁོ་རང་གོ་བ་ལེན་ཡ་རེད་མ་གཏོགས་ཡང་གཉིས་པ་ལ་ཡང་བསམ་མནོ་ཞེ་དྲག་བཏང་དགོས་ཡ་མི་གདའ་ལ། གཞན་དག་གོ་རིམ་དེ་ཚང་མ་འགྲིག་འདུག་དགོས་རེད། མགོ་ནས་མཇུག་བར་དུ་གོ་རིམ་གོ་བ་འགྲིག་འདུག་དགོས་པ་ཞིག་རེད། འདི་དེ་རེད་མི་གདའ་ལ། ཁོ་རྡོ་བསྒྲིགས་པ་དང་གཅིག་པ། རྩིག་པ་བརྩིགས་པ་དང་གཅིག་པ་རེད། རྩིག་པ་བརྩིགས་དུས་རྡོ་གཅིག་ལེན་དགོས་རེད་མ་གཏོགས་ཚང་མ་ལེབ་ལེབ་ལེབ་ཟེར་ནས་ལྕགས་ཀྱི་ཁང་པ་རྒྱབ་ལེན་དེ་བཟོ་ཡ་ཡོད་མ་རེད་བ། ཁོ་ང་ཚོ་ལྕགས་ཤོག་ཁང་པ་རྒྱབ་དུས་ཏོ་ལེབ་ལེབ་ལེབ་སྒྲིག་ཡ་ཡོད་ར། དེ་འདྲ་སྒྲིག་ཡ་ཡོད་མ་རེད་བ། དེ་ནང་བཞིན་ཞིག་ཟེར་ནས་ཕར་བསམ་བློ་བཏང་དགོས་པ་རེད། ད་ལྟ་བླ་མ་དེ་འདྲ་འདྲ་ཆེ་བའི་ཡོན་ཏན་ཀུན་གྱི་བླ་མར་གྱུར་ཅིང་ཟེར་གོང་མ་ལ་གྱུར་བ་སྐད་ཆ་རེད། གྱུར་ཅིང་། ད་དེ་ནས་རིན་པོ་ཆེ་ཟེར་བ་བཤད་དུས་གང་རེད་ཟེར་ན། དགོས་འདོད་ཐམས་ཅད་ཡིད་བཞིན་དུ་འབྱུང་བ་ཟེར་ན་མཆོག་ཐུན་མོང་གི་དགོས་འདོད་ཐམས་ཅད་ཡིད་བཞིན་དུ་འབྱུང་ར། རིན་པོ་ཆེ་ལབ་དགོས་པའི་གི་རྒྱུ་མཚན་དེ་དེ་རེད་རེད་བ། རིན་པོ་ཆེ་ཟེར། ད་དོན་གྱི་བརྒྱུད་པ་ཅན་ཟེར་བ་ཞིག་འོ་ད་དེ་མ་འབྲེལ་ཡོང་ར། དེ་ཡིན་དུས་གྲུབ་ཐོབ་བརྒྱུད་པ་ཟམ་མ་ཆད་ཅན་ཟེར། གྲུབ་ཐོབ་ནས་གྲུབ་ཐོབ་དེ་ཟེར་ནས་བརྒྱུད་ཡོང་རེད། ད་ང་ཚོ་ག་ཚད་བསྟན་པ་གནས་གང་ཞིག་མ་གཏོགས་པ་གི་དེ་ནས་བོད་ལ་ཆོས་ཡང་དར་གྱི་སྐབས་སུ་བཞུགས་འདུག་རེད། ཀརྨ་ནོར་བུ་ཟེར་བ་ཞིག་སྔོན་མ་མཚུར་ཕུ་དེ་ཚོ་ལ་སྒྲུབ་ཕུག་ཡང་བཟོས་འདུག་དངོས་གནས་མི་ལ་རས་པ་དང་ད་རྩ་གྲུབ་རྟགས་དེ་གང་ཞིག་མ་གཏོགས་གཞན་དག་དེ་མི་ལ་རས་པ་དང་འདྲ་སེ་ཡོད་རེད་ལ། གྲུབ་རྟགས་དེ་མི་ལ་ཆེ་ས་རེད། དེ་འདྲ་འདྲ་སེ་ཡོད་རེད་ལ། དེ་འདྲའི་གི་བར་དུ་ད་བར་དུ་ང་ཚོའི་གི་ད་མཐོང་ཐོས་ཀྱི་ཡུལ་དུ་གྱུར་པ་ཙམ་བར་དུ་ལ་གྲུབ་ཐོབ་བརྒྱུད་པ་ཟམ་མ་ཆད་རེད། རྒྱུན་ཆད་ཡོད་མ་རེད། མུ་མཐུད་ནས་སླེབས་ཡོད་རེད། ཁོ་དེ་རེད། དེ་ནས་གོ་ཐོས་ལྟར་དུ་ཟེར་ན་དེ་ནས་བདུད་འཇོམས་རིན་པོ་ཆེ་ཁོ་ཚོ་མང་པོ་ཞིག་གིས་ཀརྨ་པ་དེ་དེ་16་པ་དེ་སངས་རྒྱས་དངོས་རེད་ལབ་འདུག་རེད་སོ། དེ་ང་ཚོ་ནམ་རྒྱུན་དུ་བལྟས་ནས་ནི་བཀའ་དཔེ་ཆ་དེ་ཚོ་ཞེ་དྲག་མི་ཤེས་ཤིང་འདྲ། ཡིག་རྩ་དེ་ཚོ་ཡག་པོ་ཞེ་དྲག་མེད་མེད་འདྲ་བོ་ཞིག་ཡོད་རེད་ལབ་དང་། ང་ཚོའི་ཕ་ཡུལ་ནས་ལབ་འདུག་ཏུ། ཨ་དོག་སེ་གི་དེ་ནས་སློབ་མ་བྱས་ནས་ཀརྨ་པ་རིག་པ་རྡོ་རྗེ་ཤེས་ཡོན་ཅན་ཡོད་མ་རེད་ལབ་འདུག་ཡིན་དེ་ཡིན་ས་རེད། དངོས་གནས་དེ་ནས་ལབ་དེ་ཡིན་ནའི་བདུད་འཇོམས་རིན་པོ་ཆེ་ཁ་ཚོ་དེ་སངས་རྒྱས་མི་མ་རེད། སངས་རྒྱས་རེད་ལབ་འགྲོ་རེད་ལབ་འདུག་དེ་རེད། དེ་འདྲ་ཞིག་ཡོད་ས་རེད་རོ། དེ་མ་འདྲ་འདྲ་ཞིག་ཡོད་ཡིན་ས་དེ་ལྟ་བ་རྒྱ་རེད་ཅང་མ་བྱེད་ཀྱི། གདམས་ངག་བདུད་རྩི་བཅུད་མ་ཤོར་བ་ཟེར་དུས་གདམས་ངག་དེ་ཚོ་ཡང་ཁྱོན་ནས་ནོར་འཁྲུལ་མ་སོང་བ། ལྷད་མ་ཤོར་བ། སྐྱོན་མ་ཤོར་བ། བདུད་རྩི་འདྲ་བོ་དེ་སྐྱོན་ཆ་རྩ་བ་ཉིད་ནས་སླེབས་མ་ཆོག་པ་ཁོ་རང་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་ལ་གནས་བསྡད་པ། དཔེར་ན་ཁ་སང་དེ་ནས་སྐུ་གསུམ་ངོ་སྤྲོད་གསུངས་སོང་། སྐུ་གསུམ་ངོ་སྤྲོད་དེ་ཚོ་ཐམས་ཅད་ཀྱི་ཁྲིད་ལུང་གི་རྒྱུན་དེ་ཚོ་གཙང་མ་གཙང་རྐྱང་ཡོད་པ་མ་ཚད་པ་གི་ད་ལྟ་དེའི་ཁ་ནས་པགས་ཤུགས་ཀྱི་དེ་ནས་དེ་འཕྲུལ་འཁོར་ཚོགས་ལྡན་མི་ལབ་རེད་ཟེར། དེ་གཙང་མ་གཙང་རྐྱང་ཁོ་རང་ཚོ་ལ་ད་ཡོད་རེད་ཟེར། ངའི་སྒྲུབ་དཔང་ད་ཚོ་ཁྲིད་རེད། ཡོད་རེད། ལས་སླ་པོ་ཡོད་རེད། མཁན་པོ་ལབ་དེ་དཀའ་ལས་ཞེ་དྲག་ཡོད་མ་རེད་ཟེར། ལག་པ་འདྲ་ཕར་རྡེབ་ཚུར་རྡེབ་ཁ་ཤས་ཟེར་གི་རེད་ལབ་འདུག་དེ་ཚོ་གི་རྒྱུན་དེ་ཚོ་ཆ་ཚང་བསྡད་དེ་ད་དེ་ཚོ་ང་ཚོའི་གདམས་ངག་དེ་ཚོ་སྐྱོན་མ་ཤོར་བ་ལབ་རེད། དེ་རེད་དེ་རེད་ད། ཨ་ཡ་དེ་སྐྱོན་མ་ཤོར་བ། ད་འདི་ནས་དེ་ནས་ད་ལྟ་བླ་སློབ་དགོངས་པ་གཅིག་ཏུ་གྱུར་པ། སངས་རྒྱས་ནས་སངས་རྒྱས་བར་མ་ཆད་པ་ལ། བླ་མ་ཡང་སངས་རྒྱས། སློབ་མ་ཡང་སངས་རྒྱས། དེ་འདྲའི་ཟེར་ནས་ཁོ་རང་སྤངས་རྟོགས་མཐར་ཕྱིན་པའི་གང་ཟག་ཅིག་ནས་གཅིག་ཏུ་བརྒྱུད་ནས་ཡོང་རོགས་པ། ད་འདི་ལ་མི་བར་ལ་ཆོད་མ་ཆོད་པ་ལ། མིའི་བར་ཐག་ཆུ་འཛུལ་བསྡད་པ་ན་ང་ཚོས་གི་དེ་ནས་གཅིག་བར་ཐག་དེ་གཅིག་འཚང་ནས་མཐུད་དུ་དགོས་པ་མ་ཡིན་པ་ཟེར་ནས་ཁོ་ཚོ་དེ་འདྲ་ཟེར་ནས་ཡོང་རོགས་པ་ད། དེ་ལ་འོ་སངས་རྒྱས་ནས་སངས་རྒྱས་བར་རྒྱུན་མ་ཆད་པ། མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་ཟེར། མར་མེ་གཅིག་དང་གཅིག་ན་མར་མེ་གཉིས་སྒྲོན་བཞག་ན་མར་མེ་གཅིག་དེ་ལ་ག་རེ་ཡོད་པ་དེ་ཚུགས་ཀ་དེ་ནས་འོད་གསལ་བ་དང་དེ་ཚོ་ཚང་མ་ཡོད་རེད། གཅིག་པ་གཅིག་རྐྱང་ཡོད་རེད། བླ་སློབ་གཉིས་ཀ་དགོངས་པ་གཅིག་པ་གཅིག་རྐྱང་རེད། ས་ཀྱི་དགོངས་པ། འོ་ཡ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བླ་སློབ་དགོངས་པ་གཅིག་པ་དོན་གྱི་བརྒྱུད་པ་ཅན་དེ་དོན་བརྒྱུད་དེ་ལ་ལབ་རེད། ད་དེ་ནས་སློབ་མ་བྱིན་གྱིས་བརླབས་སྟངས་རེད། སྐུ་གསུང་ཐུགས་ཀྱི་བྱིན་རླབས་དགོངས་པ་གཏད་པ་ཙམ་གྱིས་ཟེར། ཆོ་ག་འདྲ་མང་པོ་སྒྲིག་དང་མ་དགོས་པ། ང་ཚོ་དབང་རྒྱས་པ་དེ་ཚོ་ཁྱེད་ཚོ་ཞུ་མྱོང་ཡོད་ཀྱི་རེད། དུས་འཁོར་དབང་ཆེན་ལ་གཅིག་མང་པོ་ཤོག་རེད། ཉི་མ་ཁ་ཤས་ཤིག་གནང་བསྡད་མ་གཏོགས་རྩ་བ་ནས་ཤོག་ཐུབ་མ་རེད། ཐབས་ཤེས་ཁྱོན་ནས་ཡོད་མ་རེད། ཁོ་དེ་རེད། དེ་ཡང་རྒྱུད་བྱིན་གྱིས་བརླབས་ཟེར་རེད། མང་པོ་མི་ཟེར་དགོས་རེད། རྡུལ་ཚོན་དང་བཅས་པ་ཟེར་ན་ཉི་མ་མང་པོ་ཞུ་བ་ལ་བཟོ་འདུག་དགོས་ར། འགྲོ་ལས་དེ་ཟིན་འདུག་དགོས་རེད། བཟོ་དེ་ཟིན། དེ་ད་ག་ནང་བཞིན་གྱི་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ནས་མར་བརྒྱུད་ཡོང་བའི་སྒྲོལ་མ་རྣལ་འབྱོར་མ་དབང་ཤོག་ར་ཀུན་འབྱུང་ཅི་ཅིག་འདུག་མ་སྟོབས་ཀོ་ཤོག་པ་ཧའོ་ཅིག་ཟིན་གནང་འདུག་དགོང་དག་མཚན་མོ་ཡང་ཐག་མི་ཤོག་ཅིག་ཟིན་ཀུན་འབྱུང་ཅིག་ཐང་ཆད་འོ་ཐོག་ནས་དེ་འདྲ་དབང་གཅིག་ལ་མང་པོ་ཞིག་འདུག་དགྱེས་རྡོར་དེ་ཚོ་ལས་ཀྱང་མང་ང་འདུག་དེ་ཡང་རྒྱུད་བྱིན་གྱིས་བརླབས་ཀྱི་རེད་ལ། དེ་འདྲའི་གི་དབང་མང་པོ་གནང་བསྡད་ཡ་འདུག་ཡིན་ན་ཡང་བླ་མ་ཀརྨ་པ་དེ་བྱིན་རླབས་དང་སྙིང་གི་བདག་ཉིད་དུ་གྱུར་སོང་དུས་དེ་འདྲ་དགོས་མ་རེད་ཟེར། སྐུ་གསུང་ཐུགས་ཀྱི་བྱིན་རླབས་དགོངས་པ་གཏད་པ་ཙམ་གྱིས་འཕོ་ཡོང་གི་རེད་ལ་རེད། ཆོ་ག་མང་པོ་བསྒྲིགས་ནས་འདྲ་མི་འདྲ་ཟེར་འདུག་མི་དགོས་པ། ལམ་སང་འཕོ་ཡོང་རེད་ཟེར། ད་ཡིན་ནའི་འཕོ་ས་དེ་ལ་ཅིག་དགོས་ཀྱི་རེད་བ། ང་ཚོས་འདྲའི་ས་བོན་བཏབ་ན་ཡང་ཞིང་ཁ་ཞིག་དགོས་ཀྱི་འདུག་མ་གཏོགས་ཅིག་བསྡད་ཀྱི་མི་འདུག་དེ་འདྲ་བོ་ཡིན་གྱི་རེད། དེ་དགོས་རེད་ལ། ད་མང་པོ་ཟེར་གྱི་མ་རེད་ལ། སྐུ་གསུང་ཐུགས་ཀྱི་བྱིན་རླབས་དགོངས་པ་གཏད་པ་ཙམ་གྱིས་སྐལ་ལྡན་གྱི་རྒྱུད་ལ་འཕོ་བ་ཟེར་འཕོ་མཁན། ད་བཀའ་བརྒྱུད་པ་བླ་མ་དེ་ཚོ་ལ་རྟོགས་པ་གདིང་ཚད་ཡོད་རེད་ལབ་རེད། དེ་ངས་ཁྱེད་ན་དྲན། དངོས་གནས་དེ་དྲན་གྱི་འདུག་ཁ་ཁོ། དེ་ནས་དེ་ལ་ཁ་ལྟ་ལབ་ད། ལྟ་བ་ཁ་ཁྱེར། ལྟ་བ་ཁ་ཡི་ལྟ་བ། ལྟ་བ་ད་ཅིག་བཤད་ཤོག་པ་གནས་སྐབས་སུ་ལ་དཀོན་མཆོག་ཅིག་དེ་འདི་སྟོང་ཉིད་མངོན་སུམ་དུ་རྟོགས་པ་གང་ཟག་ཡིན་ས་རེད་བསམ་པའི་བཤད་ཡ་ད། དེ་ཚོ་བློ་འཛིན་རྐྱང་རྐྱང་རེད་ད། བློ་འཛིན་ཟེར་བསྡུས་ཏེ་བསྡུས་ཟེར་ཏེ་བསྐྱར་ཟློས་ཟེར་ནས་སྒྲོལ་མ་གཏོང་། ང་ཚོས་ཨོཾ་རྗེ་བཙུན་མ་ཕག་མོ་ལ་ཕྱག་འཚལ་ལོ་ཟེར། རྗེ་བཙུན་སྒྲོལ་མ་བསྟོད་པ་དེ་ལ་ཅིག་ཐད་ཀར་དུ་ཅིག་བལྟས་པ་ཡིན་ན་སངས་རྒྱས་ཀྱི་གསུང་ནང་ཡོད་རེད། གང་ཟེར་སངས་རྒྱས་གསུང་བློ་ལངས་དེ་རེད་ཁོ། ཡོད་རེད། དངོས་གནས་ཟེར་དུས་སྒྲོལ་མ་ཁོ་རང་ཚིག་ག་རེ་ཡིན་མ་གོ་བ་འདྲ་བོ་ཡག་འདུག་ལེ། དེ་འདྲ་ཞིག་ལྟ་བ་དེ་ཚོ་དེ་འདྲ་ཆགས་དང་། དེ་ནས་ངས་དེ་ངས་འོ་རེད། དེ་ནས་ལྟ་བ་བློ་འདོན་ཟེར་ལྟ་བ་ཟེར་ཡ་དེ། དེ་ནས་བློ་ལེན་ཟེར་བས་གོ་ཆོག་གི་མི་འདུག་ཟེར། རྗེས་ཟློས་ཟེར་ནས་བློ་ལེན་ཟེར་བས་གོ་ཆོག་གི་མི་འདུག་ཟེར། ལྟ་བ་ཟེར་ཡ་དེ་རང་གི་རྟོགས་ནས་རྟོགས་ཚད་རྒྱུད་དུ་ཡོད་པ་ཞིག་དགོས་ཀྱི་འདུག་ཟེར། རང་གི་རྟོགས་སུ་དེ་ལྟ་བ་རྟོགས་ཚད་རྒྱུད་དུ་ཡོད་པ་ཞིག་དགོས་འདུག་ཟེར། དེ་ཡིན་དུས་དེ་ལྟ་བ་རྟོགས་ཚད་རྒྱུད་དུ་ཡོད་པ་དེ་སྐད་ཆ་བདེན་པ་བཤད་པ་ཡིན་བློ་བླངས་བཞག་པ་མ་ཡིན་པས་ཟེར། དེ་ངས་བློ་བླངས་བཞག་པ་དེ་འགྲིག་གི་རེད། ཡོད་མིན་མེད་མིན་ཡོད་མིན་མེད་གཉིས་ཀའི་བདག་ཉིད་ཡོད་མིན་པ་ཟེར་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་བཤད་གི་རེད། དེ་བློ་འཛིན་རེད་མ་གཏོགས་པ་ངས་མཐའ་བཞི་སྤྲོས་བྲལ་རྟོགས་བསྡད་མ་རེད་བ། དེ་འདྲ་མ་ཡིན་པས་ཟེར་ནས་སོ་སོ་རྟོགས་ཚད་རྒྱུད་དུ་ཡོད་པ་ཟེར། རྟོགས་ཚད་རྒྱུད་དུ་ཡོད་པ་དེ་མར་པ་དང་མི་ལ་དང་དྭགས་པོ་ཁོ་ཚོའི་གྲས་རེད་ད། འདི་འདྲ་རྟོགས་ཀྱི་འདུག་ཟེར། རྟོགས་དུས་འདི་འདྲ་འདུག་ཟེར། གདེང་འདི་འདྲ་ཐུབ་པོ་འདུག་ཟེར། རྟོགས་ཚད་རྒྱུད་ཡོད། དེ་ན་མི་ལ་རས་པའི་རྟོགས་ཚད་ཞིག་དྲངས་ཤོག་རེད། ཁོ་གི་གདེང་ཚད་དེ་ངས་དྲངས་ཤོག་རྗེ་མི་ལ་རས་པས་ཟེར། ད་དེ་ན་དེ་དྲངས། ད་དེ་ཡག་པོ་འདྲ་ག་ན་མཐོང་ཟེར་ད། སྐྱེ་བ་མེད་པའི་གདེང་ཞིག་རྙེད་ཟེར། ད་སྐྱེ་བ་མེད་པ་དེ་ག་རེའི་ནང་ནས་བཤད་གི་རེད་ཟེར་དུས་སྤྱིར་ཐེག་པ་ཆེན་པོ། ཡང་སྒོས་སུ་ལྟ་བ་གཙོ་བོ་གཏན་ལ་ཕབ་པ་དེ་ནས་ཡབ་རྗེ་འགྲོ་བའི་མགོན་པོ་འཕགས་པ་ཀླུ་སྒྲུབ་ཀྱི་ལམ་སྲོལ་ལས་གསུངས་པ་དེ་ནས་གསུངས་རོགས། ད་དབུ་མ་འཇུག་པ་ཡིན་ན་འདྲ། དབུ་མ་ཤེས་རབ་ཀྱི་རྩ་བ་ཤེས་རབ་ཡིན་ན་འདྲ། ག་རེ་ཡིན་ན་ཚང་མ་ལ་འདི་སྐྱེ་མེད་དེ་སྐོར་དུ་བཤད་འདུག་གོ་རེད། ད་དེ་ཚོ་བཤད་རན་པའི་གནས་སྐབས་སུ་ལ་ཁ་བདེ་བོ་དང་དཔེ་ཆ་མང་པོ་ཅིག་པོ་ཏི་དཔེ་མང་པོ་ཅིག་ཡོད་རེད་བ། ད་དེ་ཡོད་ཡོད་གི་རེད། ཡིན་ན་ཡང་སྐྱེ་བ་མེད་པའི་གདེང་ཞིག་སུ་ལ་རྙེད་ཡོད་རེད། ད་དེ་ད་མི་ལ་རས་པ་འདྲ་ཁོ་ཚོ་ཁ་ཤས་ཤིག་རེད་མ་གཏོགས་པ་གི་ཁ་ཏ་ཡག་པོ་མ་གཏོགས་པ་གི་དོན་རྒྱུ་རྟོགས་སོང་བ་དེ་དངོས་གནས་དཀའ་ལས་རེད། ད་ང་རང་མ་གཏོགས་པ་ལོག་རྟོག་གི་ཡིན་གྱི་རེད་བ། དེ་ནི་དེ་ད་དེ་དཀའ་ལས་རེད་ལེ། གདེང་ཞིག་རྙེད། སྐྱེ་བ་མེད་པའི་གདེང་རྙེད་དུས་ཚེ་སྔ་ཕྱི་གི་འཛིན་པ་གཉིས་ཀ་བྲལ་སོང་ཟེར། སྐྱེ་བ་སྔ་མ་ཡང་མ་སྐྱེས་ཕྱི་མ་ཡང་མ་སྐྱེས་ན་ང་ཚོའི་སྐྱེ་ཤི་གི་འཁོར་ལོ་དེ་མེད་པ་ནུབ་འགྲོ་གི་རེད་བ། སྐྱེ་ཤི་མེད་པའི་གདེང་ཞིག་དེ་འཛིན་པ་དག་རིགས་དྲུག་གི་སྣང་བ་རྫུན་དུ་ཐལ་ཟེར། སྐྱེ་བ་དང་ཤི་བ་མེད་ན་ཚེ་སྔ་ཕྱི་དེ་ཚོ་མེད་ན་རིག་པ་འགྲོ་བ་རིགས་དྲུག་གི་འགྲོ་བ་དེ་ག་ནས་ཡོང་གི་རེད། དེ་ཚོ་ཡོངས་རྫོགས་དག་སོང་ཟེར། དེ་ཡིན་དུས་ད་ལྟ་སྐྱེ་འཆི་གཉིས་ཀྱི་ཚུར་སྐྱེ་ཡ་དང་ཕར་གཉིས་སྒྲོ་འདོགས་ཆོད་ནས་སྐྱེ་མི་དགོས་པ་སྐྱེ་མེད་ཀྱི་དོན་དེ་རྟོགས་ནས་དེ་ནས་སྐྱེ་བ་རྗེས་མ་ལེན་མི་དགོས་པ་ཞིག་ཆགས་སོང་ལ། རྗེ་སྒམ་པོ་པ་དང་གུང་ཐང་གཉིས་ཁོ་རང་གཉིས་གྲོགས་པོ་རེད་ད། གྲོགས་པོ་དེ་རྒྱ་ཡོན་ཏན་ཡིན་ན་གཅིག་གི་རྡ་ས་ལ་བསྡད་བསྡད་པའི་གནས་སྐབས་སུ་ཞི་གནས་ཀྱི་ཉམས་བཟང་པོ་ཞིག་སྐྱེས་ནས། ཞི་གནས་བསམ་གཏན་དེ་སྐྱེས་ཡོང་དུས་བསམ་གཏན་དང་དེ་ནས་ས་ཆེན་གཉིས་ནོར་འགྲོ་ད། ཁོ་རང་བསམ་ཉམས་ཡོད་ར་གཉིས་ཀ་དེ་ནོར་འགྲོ་དེ་ཁོས་བྲིས་ད། ཤོག་ངོ་ལ་ཡི་གེ་ཆེན་པོ་ཞིག་ནས་གུང་ཐང་གི་སྐྱེ་བ་དེར་ཟད་དོ་ཟེར་བ་བྲིས་ནས་གྱང་ངོར་སྦྱར་བསྡད་དེ་ལབ་ད། དེ་ཁོ་རང་གཉིས་མཉམ་དུ་སོང་དུས་ཚོགས་འདུ་སྒོར་མོ་ནས་ག་ཤེད་ལབ་དུས་ཁོ་ན་ནས་ལུས་སོང་རོ། གུང་ཐང་ལུས་སོང་རེད། དེ་ཞག་མ་ཁ་ཤས་རོགས་པ་འདི་ཚོས་དེ་ཚེ་དེ་ནས་སྒམ་པོ་པ་ཀ་ད་སྒུག་ཚད་མེད་ནས་མི་ཞིག་ལ་གླ་ཆ་སྤྲད་ཚེ་ལྟ་རོགས་གྱིས་ལ་ཁོ་འགྲོ་ཤར་གུང་ཐང་ཤི་སོང་མེད་འགྲོ་དེ་ནས་གོ་ཡ་ཤི་འདྲ་མི་འདུག་གུང་ཡེ་ག་དེ་ཚེ་འགྲོ་ཤར་ཁོས་དེ་འདྲ་བལྟས་པ་ལྟར་ཟད་དོ་ལབ་དེ་དེ་ནང་གི་མི་ལ་རས་པ་ག་ལ་བ་རེད། ཚེ་འདི་སྐྱེ་འཆི་གཉིས་ཀྱི་སྒྲོ་འདོགས་ཆོད་སོང་ཟེར་ཏེ། ད་མཉམ་པ་ཉིད་ཀྱི་གདེང་ཞིག་རྙེད་ཟེར། མཉམ་པ་ཉིད་རེད་ཟེར་དུས་ཁྱད་པར་ཡོད་མ་རེད་ལབ་རེད། ཁྱད་པར་ཡོད་མ་རེད་ལ། ང་ཚོ་ཁྱད་པར་ཡོད་རེད། ད་མི་དེ་ཚོས་མཐོང་བ་ཙམ་གྱིས་ང་ཚོ་དེ་ནི་བོད་པ་གི་གདོང་པ་ཡིན་པ་ཧ་གོ་གི་རེད་ལ། ཡིན་ནའི་ང་ཚོ་ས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 ོ་ལ་གཅིག་ལྟོས་དུས་ང་གདོང་པ་སུ་གཅིག་དང་འདྲ་གི་མ་རེད། ང་ཚོ་འདྲ་བོ་ཡོད་ན་མི་དེ་ཚོས་ང་ངོ་ཤེས་གི་མ་རེད། ནོར་འགྲོ་གི་རེད། རེད་བ། སྔས་མ་དེ་ནས་ཨོ་མ་ནི་བོ་ཅེ་ཤི་སོང་། ལྷུན་གྲུབ་ཤི་སོང་དེ་ལྷུན་གྲུབ་དང་རྒྱལ་མཚན་གཉིས་ངོ་མི་ཤེས་ནས། ངས་སྐད་ཆ་ཡག་པོ་བཤད་ཤེས་མེད། ཁྱེད་ཚོ་གང་རེད་འོ་བསམ་ནས་དེ་འདྲ་གཅིག་པ་གཅིག་རྐྱང་ཆགས་འདྲ་འདྲ་ར་མ་རེད། མི་དེ་ཚོ་མཐོང་བ་ཙམ་གྱིས་ང་ཡིན་པ་དང་མིན་པ་དང་ཧ་གོ་དང་། དེ་ཡིན་དུས་དེ་ཁྱད་པར་ཡོད་རེད། དེ་རེད། དེ་མཉམ་པ་ཉིད་ཟེར་དུས་ཁྱད་པར་ཁྱོན་ནས་མེད་པ་ལབ་རེད། ཁྱད་པར་མེད་པ་དང་ག་རེ་རེད་ཟེར་དུས་སྟོང་ཉིད་རེད་མ་གཏོགས་ཁྱད་པར་མེད་པ་སྲིད་གི་མ་རེད། དངོས་པོ་ཡིན་ནས་བཟུང་སྟེ་ཁྱད་པར་ཡོད་རེད་ཁོ། དཔའ་བོ་གི་ཁ་དཔེ་ནང་ལོགས་ལ་ཡོད་ཨ། སོག་རིས་འདྲ་བ་ཀུན་ལ་ཡོད། ཐམས་ཅད་འདྲ་བ་གཅིག་ཀྱང་མེད་ལ། ཐམས་ཅད་གཅིག་པ་གཅིག་རྐྱང་ཅན་གཅིག་ག་སྲིད་གི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་མཉམ་པ་ཉིད་དེ་འདི་ན་ནི་ཁྱོད་མཉམ་པ་ཉིད་བཤད་རེད། སྟོང་ཉིད་ན་བཤད་པའི་གནས་སྐབས་སུ་ལ་དཔེ་ཤེར་ཕྱིན་གྱི་ནང་ལོགས་ལ་མང་ཐག་ཆོད་རེད། དེ་ད་དངོས་གནས་བདེན་གཉིས་རེད་བ། འདི་ནི་ཡེ་དང་མཉམ་པ་ཉིད་ཀྱི་གདེང་ཞིག་རྙེད། བདེ་སྡུག་གཉིས་སུ་འཛིན་པ་དག་ཟེར། ཚོར་བ་བདེ་སྡུག་གི་འཛིན་པ་ཡོངས་རྫོགས་དག་རེད། གང་ཡིན་ཟེར་ན་བདེ་བ་སྟོང་ཉིད་རེད། སྡུག་བསྔལ་སྟོང་ཉིད་རེད། ཁྱད་པར་ཡོད་མ་རེད། དེ་དག་ར། དེ་འདི་དེ་འཛིན་པ་དང་དེ་འཛིན་པ་དང་དེ་ཚོར་བ་ཉམས་མྱོང་རྫུན་དུ་ཐལ་ཟེར། ཚོར་བ་ཁྱོན་ནས་མྱོང་ཡ་མེད་པ་དེ། ང་ཁ་ཚ་དགུ་ཐོག་ལ་ཚོགས་གྲབས་ཟེར། ལྐོག་ལ་མ་གཏོང་ཏོ་བསྡད་མ་ཐུབ་ནས་འགྲོ་ཤོར། ཐེངས་ཚོགས་ཐེངས་གཅིག་ཚོགས་ཐོག་འགྲོ་ཤོར། མནའ་བརྒྱབ་ནས་བསྡད་ཐུབ་ཡ་མི་འདུག་གང་ཡིན་ཙང་དེ་ཚོར་བ་ཉམས་མྱོང་རྫུན་དུ་མ་ཐལ་རེད། བདེན་པ་རེད། དེ་ཚ་རེད་ཁོ་དེ། དེ་གལ་སྲིད་རྫུན་དུ་ཐལ་ཡོད་ན་དེ་བསྡད་ཐུབ་དགོས་ར། དེ་ཚོར་བ་ཉམས་མྱོང་རྫུན་དུ་མ་ཐལ་རེད་ག་དེ་མི་ལ་རས་པ་ཐལ་ད་ལས་རྫུན་དུ་ཐལ། སྤང་བླང་གཉིས་ཀྱི་སྒྲོ་འདོགས་ཆོད་ཟེར། དེ་ནི་སྤང་བླང་ཟེར་དགོས་ཡ་གང་ཡོད་རེད། ང་ཚོ་ཞྭ་མོ་གོན་ཡོད། ཉི་མས་ཚིག་མི་འགྲོ་ཆེད་དུ་གོན། ཁོ་ཉི་མས་མ་ཚིག་ན་ཉི་མས་ཚིག་པ་ཚོར་བ་མེད་ན་ཞྭ་མོ་གོན་དགོས་ཡ་གང་ཡོད་རེད། སྤང་དགོས་ཡ་དང་བླང་དགོས་ཡ་གང་ཡོད་རེད། ཡོད་མ་རེད། དེ་འདི་དེ་འདི་སྒྲོ་འདོགས་ཆོད། ད་དེ་ནི་དབྱེ་རུ་མེད་པའི་གདེང་ཞིག་རྙེད་ཟེར། དབྱེ་ཡ་མེད་པ་ཐ་དད་དུ་སོ་སོ་ལ་སེལ་ཡ་མེད་པ་ཞིག་ལ་རེད། མ་གཏོགས་གཞན་དག་ག་རེ་ཡིན་ནའི་ཟེར་ཡ་ད་ཁག་ཁག་སྔས་མ་དེ་ནས་རྡུལ་ཕྲན་དེ་ཚོ་བར་ཐག་ནས་ཞེ་དྲག་ཤེས་མ་ར་ལས་དེ་མ་ཤེས་རག་པ་རེད་བསམ། དེ་ནས་རྗེས་མ་རྡུལ་ཕྲན་བར་ཐག་ཟེར་ཡ་ཡོད་པ་ཆགས་དུས། དེ་ནས་རྡུལ་ཕྲན་བར་ཐག་ཟེར་ནས་རྡུལ་ཕྲན་མཚོན་ཆ་ཟེར་ཡ་དེ་བཟོས་རེད། འཛམ་བུ་གླིང་རྡུལ་ཕྲན་ཐོར་ཐོར་རེད། ད་ནི་དེའི་གནས་སྐབས་སུ་ལ་རྗེས་མ་ཨེ་ཊམ་ཟེར་བ་རྡུལ་ཕྲན་དེ་ཆུང་ཙམ་དེ་གཏོར་རེད། དེའི་རྗེས་ལ་བལྟས་ཟིན་ད་བལྟས་ཟིན་དེང་སང་རྡུལ་ཕྲན་དེ་ལས་ཆུང་བ་དེ་གཏོར་ཐུབ་པ་རེད། རྡུལ་ཕྲན་ཁ་ཅིག་གཏོར་ཐུབ་མི་འདུག་ཟེར། དེ་ག་འདི་དེ་རྡུལ་ཕྲན་མཚོན་ཆ་ཟེར་ཡ་དེ་དཔེ་སྤྲང་མོ་ཤུགས་ཆེན་པོ། དེ་གི་རྡུལ་ཕྲན་མཚོན་ཆ་རྒྱག་ས་ལ་ཐུག་ན་དེ་རྒྱ་གར་རྒྱལ་ཁབ་ཙམ་ཞིག་ནི་རྩ་མེད་དུ་སྐད་ཆ་མི་གཅིག་ལ་བཏང་གི་རེད། དེ་འདྲ་གི་ཤུགས་ཆེན་པོ་དེ་ཚོ་བཟོས་ཤོག་རེད་ར། ཨོ་ཁོ་ཚོ་ཁོ་དབྱེ་འདུག་ད་དེ་སེལ་གི་འདུག་ཨོ་ད་དེ་འདྲ་དབྱེ་ཡ་ཁྱོན་ནས་མེད་པ་ཞིག་རྙེད་སོང་ལ། དབྱེ་རུ་མེད་པའི་གདེང་ཞིག་རྙེད། གང་ཟེར་ཁ་ཟས་དུ་སེལ་ཡ་མེད་པ་ཞིག་སྟོང་ཉིད་མ་གཏོགས་ཆོས་སྲིད་གི་མ་རེད། དབྱེ་དེ་ཡོད་རེད། དཔེར་ན་སེམས་ཟེར་ཡ་དེ་དངོས་མེད་རེད་དེ། སེམས་ལ་འདས་པའི་སེམས་དང་ད་ལྟའི་སེམས་དང་མ་འོངས་པའི་སེམས་དུས་གསུམ་དུ་སྦྱར་ནས་ཅིག་བརྟག་དཔྱད་བྱས་ཡིན་པའི་གནས་སྐབས་སུ་ལ་རྙོག་དྲ་མང་ཐག་ཆོད་བཤད་དེ་ག་རེ་ཡིན་ན་མ་འགྲིག་པ་ཞིག་རྩོད་པ་རྒྱག་ཆེད་ཡོད་པ་དེ་རེད། འོ་དེ་དབྱེར་མེད་པ་དེ་ཡིན། དེ་ནི་དབྱེར་མེད་དུ་འཁོར་འདས་གཉིས་སུ་འཛིན་པ་དག་ཟེར། འཁོར་བ་དང་མྱང་འདས་ཟེར་བ་སོ་སོ་ལ་རྩ་བ་ཉིད་ནས་དབྱེར་མེད་པ་ཆགས། ཁོ་རྣམ་རྟོག་གི་འཁྲུལ་སྣང་ཙམ་ཞིག་རེད་བ། དེ་འཛིན་པ་དག་ས་ལམ་སྦྱོང་བ་རྫུན་དུ་ཐལ་ཏེ་ས་དང་ལམ་དུ་བཅུག་དགོས་ཡ་གང་ཡོད། བཀའ་བརྒྱུད་པ་བླ་མ་མང་པོའི་ནང་ཚིག་གི་ཞོར་ནང་ལོགས་ལ་དེ་འདྲ་འགྲོ་བ་འཇིག་རྟེན་གསུམ་མགོན་ག་བྲིས་ནས། དེ་ནས་སེམས་སྐད་ཅིག་མ་གཅིག་གི་དེ་ནས་སྟོང་ཉིད་ཆོས་སྐུ་མངོན་དུ་གྱུར་དུས་འདུག་དེ་དང་དེ་ནས་གང་ཡིན་གོ་ད་ལྟ་གྲངས་མེད་གསུམ་པོ་རྫུན་དུ་གདའ་ཟེར། གྲངས་མེད་གསུམ་ཚོགས་བསགས་སྒྲིབ་སྦྱང་ཟེར་གི་རྫུན་མ་རྫུན་རྐྱང་རེད་འདུག་ལ། འདི་ན་ད་བྲིས་ད། ས་ལམ་སྦྱོང་བ་རྫུན་དུ་ས་བཅུ་ལམ་ལྔ་ཐམས་ཅད་རིམ་པ་བཞིན་སྒྲུབ་ཀྱི་རྫུན་དུ་ལྟར་སོང་ཟེར། རེ་དོགས་གཉིས་ཀྱི་སྒྲོ་འདོགས་ཆོད་སོང་། འཁོར་བ་ལ་མར་འཁྱམས་འགྲོ་ཡག་གི་དོགས་པ་དང་མྱང་འདས་ཐོབ་ཡག་གི་རེ་བ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ལབ་རེད། དེ་རེད། དེ་སྒྲོ་འདོགས་ཆོད་ཅེས་གསུངས་པ་ལྟ་བུ་རྟོགས་པ་གདེང་ཚད་ཅེས་ཟེར། བཀའ་བརྒྱུད་པ་བླ་མ་ཐམས་ཅད་ལ་དེ་འདྲ་སོ་སོ་གི་རྟོགས་པ་གདེང་ཚད་ཡོད་རེད་ལ། ད་ང་ཚོ་བློ་འཛིན་ཟེར་མཁན་ནི་བློ་འཛིན་ཟེར་མཁན་རེད། རྩ་བ་ཤེས་རབ་ལས་ལབ་དགོས་རེད། ཡང་ན་ད་ནས་མངོན་རྟོགས་རྒྱན་ལས་ལབ་ལུང་འདྲེན་དགོས་རེད། དེ་རེད་ད། ར་ཏོ་དེ་དེ་ཁོ་ཏོག་ཙོ་དེ་བ་རེད། ད་དེ་ནས་འདི་གི་སྤྲུལ་བསྒྱུར་དེ་ཚོ་སྐོར་བཤད་ཡོད་རེད། ད་དེ་ནས་ང་ཚོ་རྐྱེན་དང་མངོན་ཤེས་དེ་ཚོ་ཐམས་ཅད་བཤད་ཡོད་རེད། མང་པོ་གཅིག་ཏུ་ཟད་པ་དང་ཟེར། མང་པོ་གཅིག་ཏུ་འཇོམས། དེ་ནས་གཅིག་དུ་མར་བསྒྱུར་བ་སོགས་ཟེར། མི་ལ་རས་པའི་རྣམ་ཐར་དེ་ཚོའི་ནང་ལོགས་ལ་ད་དུ་མར་བསྒྱུར་བ་སོགས་སྟོན་པ་རྫུ་འཕྲུལ། དེ་ནས་ཐག་ཉེ་རིང་གི་གཟུགས་ཕྲ་རགས་དང་ཕར་ཐག་རིང་པོ་རིང་པོ་ཐམས་ཅད་མཐོང་ཐུབ་ཡ་དེ་འདྲ་ཡོད་འདུག་བ། གཟུགས་ཕྲ་རགས་ཀྱི་གཟུགས། དེ་ནས་ཐག་ཉེ་རིང་གི་ཐག་ཉེ་བོ་དང་རིང་པོ་གི་གཟུགས་ཕྲ་རགས་དང་སེམས་ཅན་རྣམས་འཆི་འཕོ་བ་དང་གང་དུ་སྐྱེ་བ་ཤེས་པ་ལྷ་ཡི་མིག་གི་མངོན་ཤེས། ད་མངོན་ཤེས་དེ་ཚོ་སྐྱེ་གི་རེད། མངོན་ཤེས་ཀྱི་ཡོན་ཏན་ཀརྨ་པ་གི་མངོན་ཤེས་ཡོན་ཏན་བཤད་རེད། མཐའ་ཡས་པའི་ཞིང་གི་སྒྲ་ཐོས་པ་ཟེར་ཏེ་བདེ་བ་ཅན་ནས་ག་རེ་བཤད་ཧེ་འདུག་ག་རེ་གཞན་དག་ནས་ག་རེ་བཤད་ཧེ་འདུག་ཚང་མ་ཧ་གོ་རེད་ལབ་རེད། ཁྱེད་ཚོ། ཡིད་བཞིན་ནོར་བུ་ལ་དེ་ནས་རྒྱལ་ཚབ་རིན་པོ་ཆེ་གི་རྒྱུད་སྟོད་ནས་བསྟན་རྫོགས་རོ་གཅིག་ལུང་ཕུལ་འདུག་མ་དེ་དབང་ཕུལ་འདུག་དབང་ཕུལ་འདུག་རེད། དབང་ཕུལ་བསྡད་དུས་དེ་ནས་རིན་པོ་ཆེ་གི་རྒྱལ་ཚབ་རིན་པོ་ཆེ་ཉི་མ་གཅིག་གསུངས་འདུག་ཁ་ཁ། ཞྭ་དམར་རྣམ་གསུམ་ཁྱོན་ནས་ཡག་པོ་ཟེར་ས་མ་རེད། ང་ཚོ་ལ་དཔེ་སྡུག་ཅག་ཟེར་ཡིན་སོ་རེད། ཡག་པོ་ཁྱོན་ནས་ཟེར་ས་མ་རེད་སོ། སུ་གང་ཞུས་སོང་བས་ཟེར། གང་ཞུས་མ་སོང་སོང་། ཡང་བསྡད་དེ་ཡང་གསུངས་འདུག་ཡང་བསྡད་དེ་ཡང་གསུངས་འདུག་ཞབས་སེ་དེ་དེ་རྒྱལ་ཚབ་མཉེས་པ་ཡོད་རེད། ག་འདྲ་སེ་ཧ་གོ་སོང་བས་ཞུ་ཡིན། རྗེས་མ་རེད་དུ་འོ་ཐོག་ཡིན་ཟེར་ར་ག་གོ་གོ་འདུག་སོང་། ཁོ་ཚོ་བྲོས་ཟེར་ཡིན་འདུག་གོ་འདུག་སོང་། ཁོ་ཚོ་བྲོས། དེ་གཅིག་ཏུ་བཟོས་ཏེ་འབྲས་ལྗོངས་ནས་བཟོས་ཏེ་ད། ང་ཚོ་ལ་ཁ་མཆུ་རྒྱག་ཡ་དེ་ད་ལྟ་ཁ་མཆུ་རྒྱག་དེ། རིན་པོ་ཆེ་རྒྱུད་སྟོད་གཞུང་དུ་དེ་གོ་གི་འདུག་སོ། ཕྱི་མ་འོ་ཐོག་ནས་ངས་རྙོག་དྲ་བཤད་བཤད་དེ་གོ་གི་འདུག་ཁོ་ཚོ་བྲོས་ཟེར་ཡིན་འདུག་ངས་གོ་གི་འདུག་སོ། ཅག་ཡིད་ཆེས་མ་སོང་། རྗེས་མ་ད་འདི་ལྟར་ལྟར་རེད་ད་དེ། ཁོ་ཚོ་བསམ་པ་ནག་པོ་ཟེར་ནས་དེ་ང་ཚོ་ལ་སུན་གཅེར་ལོག་པ་སྤྲང་པོ་ཟེར་ནས་དེ་ཚེ་སྐབས་ལས་སྤྲང་པོ་བྲིས་ས་རེད་སོང་། ངས་རྒྱལ་ཚབ་མཉེས་པ་གཅིག་ལ་རྒྱལ་ཚབ་མཉེས་པ་ང་ལས་ཀྱང་དེ་ནས་རྡོ་ནང་བཞིན་བྱེད་དགོས་རེད། ཇུས་གཏོགས་གང་ཇུས་གཏོགས་བྱེད་ག་མི་འདུག་ཐུགས་རྗེ་མ་ཁ་མཆུ་རྒྱབ་ཀྱི་འདུག་དེ་ནས་གོ་གི་འདུག་སོང་། དེ་ནས་ད་ལྟ་དེ་སོང་ཉི་མ་ཁོང་ད་རྒས་སོང་འདུག་གསུངས་འདུག་ཉི་མ་གཅིག་ཁོང་རྒས་དེ་སོང་། གང་བྱས་ནས་ཞུ་ཡིན། ཉི་མ་ཁོང་ལོ་ཆུང་ཆུང་གནས་སྐབས་སུ་ལ་ཁྱེད་ཚོ་རུམ་བཏེག་དགོན་པ་འགྲོ་མྱོང་ན་ཧ་གོ་ར། རུམ་བཏེག་དགོན་པ་རྙིང་པ་ལ་གསར་པ་ལ་བསྡད་འདུག་ར། རྙིང་པ་ནས་ཁང་པ་ནང་སྐད་ཆ་བཤད་པ་དེ་ཚོ་གོ་ཧོ་ཡོད་སོང་། དེང་སང་རྒས་སོང་དུས་མཚམས་མཚམས་མ་གཏོགས་གོ་ཧོ་མི་འདུག་སོང་། དེ་ཁོ་དེ་ཡ་ཡོད་ཡིན་ས་རེད། དེ་ཚོ་ཡང་དེ་མངོན་ཤེས་དེ་ད་ལྟ་ང་ཚོ་བཤད་བསྡད་ཀྱི་མངོན་ཤེས་དེ་ཚོ་མ་རེད་ལ། དེ་ཚོའི་གི་མཚོན་བྱེད་འདྲ་བོ་ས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 ོ་ཆེ་ཡོད་ཡིན་ས་རེད་ཁ་གོ་འདི་དེ་མངོན་ཤེས་ལས་སྡུག་ཤོས་དེ་ག་རེ་ཟེར་པུ་རོབ་ཏོ་ཡང་ཡོད་མ་རེད། འདི་ཟེར་སོང་ཟེར། དཔེར་ན་ང་ལ་འདི་ན་བསྟན་འཛིན་རྡོ་རྗེ་ཅིག་ཞུས་སོང་ལབ་ན་ཞུས་རྒྱུ་གི་རྗེས་ཤིག་སྟོན་ཡག་འོ་ར། མངོན་ཤེས་དེ་ཡོད་མ་རེད་དོ། དོ་སློབ་མ་ག་དོ་ཡིད་ཆེས་བྱེད་གི་མ་རེད། རྗེས་མ་ཡིན་འདུག་བསམ་གི་རེད། དེ་ཚར་རེད། དེ་ཀོ་ལས་ཀ་ཚར་པ་ཚར་རེད། དེ་ཚོ་མངོན་ཤེས་དེ་ཚོ་ཆུང་ཆུང་ཆེན་པོ་བྱས་ཐག་ཉེ་རིང་གི་ཁྱད་པར་དཔེ་ཡོད་རེད། དེ་བཤད་དེ་རེད། དེ་ལ་ཨ་ནི་ལབ་ད། དེ་ནི་མཐའ་ཡས་པའི་ཞིང་གི་སྒྲ་ཐོས་པ་ལྷ་ཡི་རྣ་བ་གི་མངོན་ཤེས་དེ་ཚོ་ཡོད་རེད། དེ་རེད། དེ་ཇོ་བོ་རྗེ་གི་ལབ་དང་བོད་བསྡད་བསྡད་དེ་འབུ་དཀར་མོའི་ཤི་ལ་ནི་ཁོ་རང་སློབ་མ་ཞིག་གསོལ་བ་བཏབ་བསྡད་དུས་ཁང་པ་རྒྱབ་ལོགས་ནས་བུད་པ་ནང་བཞིན་གོ་འདུག་གསུངས་དང་། ཁོང་བོད་མངའ་རིས་ས་ཆ་གི་ཁ་ཅིག་བསྡད་དང་། དེ་ནས་ཕ་ཡོད་འབུ་དཀར་མོའི་ཤི་ལ་ཕ་ག་ལ་ཡོད། དེ་ནས་སྐད་རྒྱབ་བསྡད་དེ་སློབ་མ་དགེ་ཚུལ་ཞིག་དེ་དེ་གི་གསོལ་བ་བཏབ་བསྡད་དུས་ཁང་པ་རྒྱབ་ལོགས་ནས་བུད་བསྡད་པ་ནང་བཞིན་གོ་འདུག་གསུངས། གཅིག་ཟེར་ན་ཡག་པོ་རེད། གཅིག་ཟེར་ན་དཀའ་ལས་ཡོད་ཟེར། འདྲ་མི་འདྲ་གོ་དེ་ནི་སེམས་པ་དཀྲུག་གི་རེད་མ་རེད་པ། མཐའ་ཡས་པའི་ཞིང་གི་སྒྲ་རྣ་བར་ཐོས་པ། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཚུལ་ཤེས་པ། གཞན་སེམས་ཤེས་པ། སེམས་ཀྱི་ཚུལ་ཤེས་པ། ག་འདི་ཞིག་ད་གོ་མི་ང་དེ་རྒྱུས་ཡོད་པ་དེ་ངས་ཤེས་ཡ་མ་གཏོགས་ཤེས་ཡ་འོ་མ་རེད། དེ་རྒྱུས་མེད་པ་ངས་གང་ཧ་རེད། རྒྱལ་ཚབ་རིན་པོ་ཆེ་ཁ་ཁོ་ཧ་ནི་ཁོ་སྒོམ་རྒྱག་ཤེས་སོང་མ་སོང་ན་ཚང་མ་ཧ་གོ་འདུག་ཟེར། ང་ད་འགྲོ་མྱོང་མེད་ལ་ཡང་སྐད་ཆ་བདེན་པ་ཡིན། རྣམ་རྟོག་ག་རེ་ཤར་སོང་ཚང་མ་ཧ་གོ་འདུག་ཟེར། རྒྱག་ཤེས་སོང་མ་ཤེས་ཚང་མ་ཧ་གོ་ནི་རེད། ཁོ་དེ་གཅིག་གོ་རེད་གཅིག་ཁ་ཤས་ཤིག་དེ་གི་འགྲོ་སོང་ནས་ནི་རང་ཅིག་འགྲོ་གནས་སྐབས་སུ་ལ་དེ་རིན་པོ་ཆེ་གི་ལས་ཀ་དེ་ཅིག་ཟེར་དེ་དེ་ཟེར་གང་ཟེར་དེ་ནམ་རྒྱུན་ལས་ཀ་ཟེར་ཡ་མ་རེད། ཁོ་གཅིག་བསྡད་ཡིན་ཟེར་ར་ཡོད། དེ་སྔོན་སྒོམ་འགྲིག་མི་འདུག་རྐྱང་རྐྱང་སོང་དུས་ཟེར། དེ་ཉིན་མ་ཁོ་ག་འདྲ་ཟེར་འདི་ཅིག་ཅིག་བསྡད་དེ་ཟེར་ཡིག་ནས་དེ་ཟེར་སྐབས་ཨོ་ཁོ་དེ་རེད་དེ་རྒྱུན་སྐྱོང་ནས་འགྲོ་གི་འགྲོ་གི་ད་འགྲོ་གི་གསུངས། ཡང་ནི་ཚིག་གཅིག་ཞུས་མེད་ཟེར། ཕ་ཁ་ནས་ནི་གཟབ་གཟབ་ནི་ཅག་ཟེར་མ་སོང་ལས་ཀ་ཅིག་ཟེར་འདུག་ཁོ་ནི་ཡིག་ནས་འདི་ཅིག་རེད་གསུངས་ཟེར། ཡ་ཡ་ཁོ་དེ་རེད་དེ་ད་འགྲོ་སོང་འགྲོ་གི་འགྲོ་འགྲོ་གི་གསུངས་ཟེར། ཡར་ལངས་བསྡད་ཡོང་ཟེར་གི་འདུག་དེ་རྣམ་རྟོག་ག་རེ་འཕྲོ་སོང་ཚང་མ་ཤེས་འདུག་ཟེར། ཆུང་ཆུང་དུ་ཟིག་ཤེས་ཡོད་རེད་ནི་རྒྱལ་ཚབ་ཡིད་བཞིན་ནོར་བུ་ལས་ཞུས་འདུག་མི་ག་རེ་གི་ཡག་པོ་ཟེར་ག་རེ་སྡུག་ཅག་ཟེར་ངས་ཆ་ཚང་ཧ་གོ་འདུག་ཧ་གོ་ན་མ་གོ་མདོག་མདོག་སུ་བསྡད་ཤོག་ཡིན། ཡིད་བཞིན་ནོར་བུ་ཁྱོད་རང་དེ་འདྲ་བྱས་ནས་བསྡད་ཤོག་དེ་ཡག་ཤོས་རེད། ལས་ཀ་ཚོ་ཞབས་ས་བྱེད་ཆོག་ཟེར། འདི་ནས་ཞུས་འདུག་ཡིད་བཞིན་ནོར་བུ་ང་ལ་གསུངས་འདུག་རྒྱལ་ཚབ་རིན་པོ་ཆེ་དེ་འདྲ་གསུངས་འདུག་དེ་ང་ཁ་དེ་འདྲ་བསྡད་ཤག་འདི་ལས་ཀ་དེ་ཚོ་གྲུབ་ས་མ་རེད་གསུངས། རྒྱལ་ཚབ་རིན་པོ་ཆེ་ཚང་མ་དགོངས་ཀྱི་འདུག་རྣམ་རྟོག་ག་རེ་འཕྲོ་བ་དང་མང་པོ་ཞིག་ཤེས་འདུག་ཟེར། ཆ་ཚང་ཤེས་ཡོད་མེད་ཧ་གོ་མ་སོང་ལ་སྒོམ་རྒྱབ་དུས་འདི་ཤེས་ཀྱི་འདུག་ཡང་ཤེས་མི་ཤེས་བྱས་ཡོད་རེད་ལ་ཡང་དེ་ཧ་གོ་གི་རེད་གོ་དེ། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཚུལ་ཤེས་པ་གཞན་སེམས་ཤེས་པ་དང་། སེམས་ཅན་སོ་སོའི་འདས་པ་དང་མ་འོངས་པ་སྐྱེ་བ་བརྒྱུད་མར་ཤེས་པ་ལ་ད་དེ་སྐྱེ་བ་དེ་ཚོ་ལ་མངོན་ཤེས་དེ་ཚོ་ལ་ཉེ་རིང་གི་ཁྱད་པར་དཔེ་དྲང་མོ་རེད། ཡང་ཁ་ཤས་ཤེས་ཁ་ཤས་མི་ཤེས་ཁྱད་པར་ཡང་དཔེ་ཡོད་རེད་འདྲ་བ་གི། ཆེན་པོ་ཆགས་དུས་དེ་ནི་སངས་རྒྱས་དང་དེ་ཚོ་འདྲ་གི་མ་རེད་བ། དེ་འདྲ་གི་མ་རེད་མ་ནོ་དེ་རེད། འོ་དེ་འདི་སེམས་ཅན་མ་སྐྱེ་བ་གོང་མ་ལ་འདི་རེད་མ་འོངས་པ་ལ་འདི་རེད་དེ་ཚོ་ཐམས་ཅད་མང་པོ་ཤེས་ཀྱི་འདུག་དེ་འདས་པ་དང་མ་འོངས་པ་ཤེས་པ་སྐྱེ་བ་བརྒྱུད་མར་ཤེས་པ་དངོས་གནས་ཀྱི་རེད། སྒྲིབ་པ་རབ་ཏུ་སྤང་བར་ཤེས་པ་ཟེར་ད་འདི་སྟོང་ཉིད་རྟོགས་པ་གང་ཟག་ལ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་སྒྲིབ་པ་ཡོངས་རྫོགས་སྤང་བ་དེ་མགོ་གནོན་ཙམ་མ་གཏོགས་པ་འཇིག་རྟེན་པའི་ལམ་ལ་སྒྲིབ་པ་རྩ་བ་ནས་སྤོང་བའི་གི་ནུས་པ་རྩ་བ་ནས་ཡོད་མ་རེད་བ། སྟོང་ཉིད་རྟོགས་པས་གྲོལ་འགྱུར་རྒྱུ་དེ་ལ་རེད་དེ། འཕགས་པ་ལ་ཡོད་རེད། དེ་ནས་སྒྲིབ་པ་སྤངས་ནས་ང་རང་སྒྲིབ་པ་ག་ཚད་སྤངས་དང་ཤེས་རེད། སྤངས་མི་གདའ་ལས་དེ་ནས་ཤེས་རེད། དེ་འདྲ་ཆགས་ཀྱི་རེད། དེ་སྔོན་མ་ཁ་ཤས་དགྲ་བཅོམ་པ་ཐོབ་སོང་བསམ་ནས་དགྲ་བཅོམ་པ་མ་ཐོབ་པ་སངས་རྒྱས་སྐུ་མདུན་ལ་སོང་རེད། བོད་པ་བླ་མ་མང་པོ་དེ་འདྲ་སོང་རེད། སྟོང་ཉིད་རྟོགས་འདུག་བསམ་རྗེས་མ་རྟོགས་མི་འདུག་ཟེར་ནས་དེ་འདྲ་ཆགས་རེད། དེ་རས་ཆུང་པ་དེ་འདྲ་སོང་འདུག་དེ་ཡིན་ན་ཕ་ཤ། དེ་ཟག་ཟད་ཤེས་པ་དེ་མངོན་ཤེས་དྲུག་དང་ཟག་པ་ཟད་པ་ཟད་ཤེས་པ་དེ་འཕགས་པ་ལས་མ་རེད། ཡང་ཟག་པ་ཟད་པ་ཤེས་པ་དེ་དཔེ་ཁྱད་མཚར་ཡོད་རེད། ས་དང་པོ་ལ་གནས་པའི་འཕགས་པ་ཡིན་ན། གཉིས་པ་ལ་གནས་པའི་འཕགས་པ་ཡིན་ན་དེ་འོག་ཏུ་ཤེས་རེད། གསུམ་པ་དེ་རྩ་བ་ནས་ཤེས་ཀྱི་མ་རེད། ཡང་གོང་མ་ཤེས་ཀྱི་མ་རེད། གང་ཟེར་ན་ཁོ་སྤྱོད་ཡུལ་ལས་འདས་པ་རེད། དེ་འདྲ་ཞིག་འོག་མ་འོག་མ་མ་ཤེས་རེད། གོང་མ་གོང་མ་ཡར་ཤེས་ཀྱི་མ་རེད། དེ་འདྲ་ཞིག་ཞེ་དྲག་ས་ཡི་མངོན་ཤེས་དྲུག་ད་དེ་ནས་གཟིགས་ས་རེད། དེ་ནས་དཔག་ཚད་100་ནས་1000་ཆེན་པོའི་བར་གྱི་གཟུགས་ཕྲ་རགས་མཐོང་བ་ཤ་དང་། དེ་ནས་ཕྱོགས་བཅུའི་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་གཟིགས་པ་ལབ་རེད། ད་འདི་ཚོ་སྤྱི་སངས་རྒྱས་ཀྱི་ཁྱད་ཆོས་དེ་ཚོ་སྐྱེ་གི་རེད། འདི་གི་མངོན་ཤེས་དང་སྤྱན་སྔ་དེ་ཚོ་ཕལ་ཆེར་དབང་ཕྱུག་རྡོ་རྗེ་གི་ཐུན་བཞི་ཁྲིད་ཡིག་དེ་ནས་ངས་བླངས་ནས་ཡོང་། དེ་ན་ནས་ཆིངས་ཤིག་ཅིག་རྒྱག་གི་དེ། ཚིག་བླངས་གང་ཡིན་ན་དེ་ཀརྨ་པ་སྐུ་ཕྲེང་ཡིན་དུས་དེ་ཚིག་ཟིན་ནབ་བྱེད་ཀྱི་རེད་བ། དེ་འདྲ་ཞིག་ཟེར་བ་ཡིན་ནས་ཟེར་བ་ལ་དང་། དེ་ནས་ཆོས་ཉིད་ཀྱི་བདེན་པ་མཐོང་བ་ཟེར་འདི་སྟོང་ཉིད་རྟོགས་པའི་བློ་དེ་ལས་ཆོས་ཉིད་ཀྱི་བདེན་པ་མཐོང་བ་ལ་རེད། ཤེས་རབ་དང་། དེ་ནས་ལུང་རྟོགས་ཀྱི་ཆོས་དང་ཟེར་ཏེ་ལུང་དང་རྟོགས་པ་ག་ཚད་ལུང་དོན་དེ་ཚོ་དྲང་མོ་ཤེས་ད། དེ་ན་ནི་ལྷག་པར་དུ་བླ་མེད་ཀྱི་རྒྱུད་དེ་ཚོ་ཐམས་ཅད་གཞི་རྒྱུད་དོན་ཤེས་པའི་མངོན་ཤེས་ཟེར་བ་ཞིག་མིན་ན་ཧ་གོ་གི་མ་རེད་ཟེར། དེ་ག་ཚད་ང་ཚོའི་ཐོས་བསམ་གྱི་ཤེས་རབ་ཀྱི་གླགས་ཁེལ་མ་རེད་ཟེར། དེ་འདྲ་ཤེས་ད། དེ་ལུང་རྟོགས་ཀྱི་ཆོས་དང་། དེ་ལྡན་གྱི་གང་ཟག་ཟེར་གང་ཟག་དེ་གི་ཉམས་རྟོགས་ཡོན་ཏན་ག་ཚད་ཅིག་དེ་ཤེས་བསྡད་ཡ་དེ། དྭགས་པོ་རིན་པོ་ཆེ་གིས་དེ་ནས་ཕར་དེ་ལ་སོང་ར་ཁྱོད་རང་ཉམས་རེད་མ་གཏོགས་རྟོགས་པ་མ་རེད་ཟེར་དེ་དེ་ཚོ་གི་སྐོར་དེ་རེད། དེ་གང་ཟག་གི་རྒྱུད་ཚོད་ཤེས་པ་ཆོས་དང་། དེ་ནས་ཤེས་བྱ་རྣམ་པ་ཐམས་ཅད་ཟེར་འདི་སངས་རྒྱས་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཤེས་བྱ་རྣམ་པ་ཐམས་ཅད་གཟིགས་པ་སྤྱན། སངས་རྒྱས་དེ་སྤྱན་ལྔ་དང་ལྡན་པ་ལ་རེད། མངོན་ཤེས་དྲུག་དང་སྤྱན་ལྔ་ཆ་ཚང་ཀརྨ་པ་ལ་ལྡན་ཡོད་རེད་ལ། ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་ཐམས་ཅད་དེ་ཀརྨ་པ་ལ་ཡོད་པ་འདྲ་ཡོད་རེད། ད་དེ་ནས་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཟེར་དངོས་གནས་འདི་ཡོད་པ་དེ་སངས་རྒྱས་ལ་མ་གཏོགས་ཡོད་མ་རེད་འདི། དགྲ་བཅོམ་པ་དེ་ཚོ་ལ་ཡོད་མ་རེད། ད་ཡིན་ནའི་དེ་ཚོ་ཁོ་ནི་ཀརྨ་པ་ལ་སྦྱར་ཤག་ད་ཡོད་ཡིན་གྱི་རེད་ད། འདི་མདོ་ཡིན་ན་ནི་ཤེས་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་དང་། དེ་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ། གསུང་ཞེས་གསུང་སྐད་ཉིད་དུ་གསུང་མོད་ཀྱི་དུ་མ་ཉིད་དུ་སོ་སོར་གོ་ཟེར་ཡ་དེ་རེད། ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་དེ་ཏིང་ངེ་འཛིན་སྒོ་84000་ལ་སོགས་པ་འཇུག་ལྡང་ཟེར་ཐུབ་ཀྱི་རེད་ལ། འདི་གི་རྫུ་འཕྲུལ་རྣམ་པ་གསུམ་ཡོད་རེད། འདི་སངས་རྒྱས་ཀྱི་ཁྱད་ཆོས་རེད། ཨ་ཡ་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་དེ་རྫུ་འཕྲུལ་གྱི་བཀོད་པ་མཐའ་ཡས་པ་བསྟན་ཏེ་ཟེར། དེ་ནི་ཀརྨ་པ་གི་བདུད་རྩི་དོན་དག་ལ་འདི་ཚོ་བསྟན་གྱི་རེད་ལབ་རེད་དེ། བློས་བཟོད་པར་མི་ནུས་པའི་བཀའ་དྲིན་རྒྱ་ཆེན་སྩོལ་བ་ཁོ་བློ་ཡུལ་ལ་ཁྱོན་ནས་ཤོང་མི་ཐུབ་པ་ག་དེ་ནི་བཀའ་དྲིན་རྒྱ་ཆེན་པོ་སྩོལ་གྱི་རེད་ལབ། དེ་ལྟར་འདས་པ་ལོ་རྒྱུས་ནང་ལ་ལྟ་འདོད་དུས་དེ་ནི་སངས་རྒྱས་ཀྱི་ཆོས་འཁོར་བསྐོར་སྟོང་ཉིད་རྟོགས་ཡོང་པའི་གནས་སྐབས་སུ་ལ་ཕས་ཀྱང་མ་བཙལ་མས་ཀྱང་མ་བཙལ་ལྷ་ཡིས་མ་བཙལ་བ་དཔེ་མི་སྲིད་ཆོས་བཀའ་དྲིན་ཆེན་པོ་ཆགས་སོང་བསམ་དེ་བྱས་དང་། དེ་ང་ཚོའི་གསོལ་འདེབས་ནང་ལ་ཡོད། བཀའ་དྲིན་སངས་རྒྱས་ཀུན་དང་མཉམ་ན་ཡང་། མ་རེད་ད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ཀུན་ལས་ལྷག་མ་གོ། སྟོང་ཉིད་ཀྱི་བློ་མངོན་སུམ་དུ་བལྟས་རྟོགས་ཆོག་ར། དེ་འདྲ་གི་སྐད་ཆ་ཞིག་རེད་ད། རྒྱ་ཆེ་ཚོ། རང་ལ་མོས་གུས་ཕུར་སེམས་ཀྱི་ཡོན་ཏན་ཡོད་ན་ང་རང་ལ་མོས་གུས་ཡོད་དགོས་རེད། མོས་གུས་མེད་ན་ཧ་གོ་གི་མ་རེད་ལས། ཕུར་སེམས་ཡོད་ན། ཐུབ་ས་རྫོགས་པའི་སངས་རྒྱས་ཟེར་ང་རང་ལ་མོས་གུས་དེ་ཡོད་ན་སྐད་ཅིག་མ་གཅིག་ལ་གྲུབ་ཐུབ་ཡག་གི་ནུས་པ་ཡོད་ད། ད་ང་རང་ལ་མོས་གུས་ཡོད་དགོས་ད། ད་ཡང་དེ་ཁོས་བདེན་པ་ང་ལ་ཤོག་ལབ་སོང་ད། ཀོང་པོ་བླ་རྒན་ངེད་གཉིས་ཡང་བསྡད་བསྡད་ད། ཉི་མ་གཉིས་གསུམ་ཅིག་ནང་གཅིག་བསྡད་བསྡད། ཉི་མ་གཅིག་བར་ཐག་ནས་ཨེ་འདྲས་བྱེད་ཀྱི་འདུག་ག། དེ་ཚོ་ཁོ་དེ་ཁོ་དཔེ་དེ་དངོས་གནས་ཉམས་མྱོང་སྐད་ཆ་རེད་དོ། མ་ཅིག་དེ་ངས་ཡང་ཡར་སྒུར་དགོས་འདུག་ཟེར། ང་ལ་གཅིག་མེད་ནས་ཕུང་སོང་ལབ་སོང་། རེད་བ། ངས་ད་དྲན་སོང་། ཁོ་ཤེས་ཡོན་མེད་ནས་ཕུང་སོང་ལབ་ཀྱི་རེད་དྲན་སོང་། ང་རང་ནམ་རྒྱུན་དེ་འདྲ་མང་པོ་གོ་བསྡད་ར། ག་རེ་ལབ་ཡིན། མི་དགོས་ཟེར་ད་བདེན་པ་རེད། མི་དགོས་མེད་དུ་གང་ཡང་ཆགས་མ་སོང་། མི་ཚེ་ཁོ་རང་སྟོང་ཟད་འགྲོ་ཤོག་ཟེར། བདེན་པ་རེད་ལ། ང་ཚོ་ལ་མི་དགོས་མེད་དུ་སྟོང་ཟད་འགྲོ་གི་རེད། དེ་ཁོ་རང་མི་ཚེ་གི་ཉམས་མྱོང་དངོས་གནས་སྡོམ་ཚིག་རེད། ཨ་ན་བྲིས་ད་འདི་སུ་ཚིག་དེ་ཚོ་མ་རེད། ང་ཁ་མི་འཇུག་ཏུ་ཚིག་ཚོ་འཁོར་ཡོང་རེད་ལ། རང་ལ་མོས་གུས་ཕོར་སེན་ཡོད་ན་ལ་རེད། གཞན་དག་དཔེ་ཆ་དེ་ཚོ་བྲིས་ཡོད་པ་ང་རང་བྲིས་ཤོག་དེ་སློབ་མ་རྐང་རེད་འདུག་ང་རང་བྲིས་པ་ཡིན་པ་སོང་ཙང་། ཐུན་བཞི་བླ་མ་རྣལ་འབྱོར་འགྲེལ་པ་ལྟ་དུས་མི་གཞན་དག་གི་འགྲེལ་པ་བལྟས་བསྡད་ནི་རེད་མ་གཏོགས་ཁྱོན་ནས་མི་འདུག་གང་ཟེར་ཚང་མ་ཀོ་ཕི་ཟེར་རྐུ་མ་རྒྱབ་རྒྱུ་རེད། འདི་ཚིག་དེ་ཚོ་མི་འཇུག་ཏོ་གི་ཚིག་རེད། རང་ལ་མོས་གུས་ཕོར་དུ་ཟིན་པ་ཞིག་དགོས་རེད་ལ་ཡོད་ན་ཟེར། ད་ག་རེ་ཡོད་རེད། ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ཡང་ཡུན་རིང་ཞིག་ཏུ་སྒུག་དགོས་མེད་པར་ཟེར། ཡུན་རིང་པོ་ལ་སྒུག་ནས་འབད་བརྩོན་མང་པོ་ཟིན་ཏོ་མི་དགོས་པ། ད་ལྟར་ལག་བཅངས་སུ་གཏོགས་པ་དང་ད་ལྟ་རང་ཀུན་གྱིས་རྒྱབ་ནས་འདྲ། དཔེ་ཤག་ལག་པ་ནང་ལ་ཡོད་དུས་བསྟན་འཛིན་རྡོ་རྗེ་ཁོ་ཚོ་གི་ང་ཚོའི་ལག་པ་ནང་ལ་ཏག་ཏག་ཏག་རྒྱག་གི་འདུག་བ། ང་ཚོ་གྲྭ་ཆས་ཀྱང་ཡོད་ཚོགས་བསྡད་བསྡད་དེ། དེ་ག་ནང་བཞིན་དེ་ནས་སངས་རྒྱས་ཀརྨ་པ་གིས་ང་རང་ལ་མོས་གུས་ཡག་པོ་ཞིག་ཡོད་ན་སངས་རྒྱས་ཁོ་རང་ལག་པ་ནང་ནས་ལག་པ་ནས་ལག་པ་ལ་སྤྲད་པ་ནང་བཞིན་ཀུན་གྱིས་རྒྱབ་ནས་བྱས་ནས་ཐུབ་ཀྱི་རེད་ལབ་རེད་དེ། སྤྲད་ཐུབ་ཡ་ནུས་པ་ཡོད་རེད་ལབ་རེད་དེ་རེད། སངས་རྒྱས་ལག་བཅངས་སུ་གཏོགས་པ་ཟེར་སྤྲད་པ། ཐ་མལ་གྱི་འཁོར་བ་སྣང་བ་ཟེར། ད་ལྟ་ང་ཚོ་འཁོར་བ་སྣང་བ་གང་འདྲ་སྐྲག་མོ་ཤེས་འོ་རེད། འཁོར་བ་ཐོག་མེད་ནས་ཐ་མའི་བར་དུ་རྒྱ་ཆེ་ལ་རྒྱུན་རིང་བ་ཟེར་ད་ཧ་ལས་ཡ་རེད། དེ་ཡིན་དུས་ད་ལྟ་སེམས་ཀྱི་བག་ཆགས་ཀྱི་སྟེང་ན་དེ་ནས་འགྲོ་བ་རིགས་དྲུག་གི་སྣང་བ་བག་ཆགས་ཡོད་དུས་ད་སྣང་། སང་ཉིན་ད་ལྟ་ང་ཚོ་ལ་མི་ཡི་གི་འགྲོ་བ་སྐལ་མཉམ་གྱི་དེ་སྣང་བ་དེ་སྣང་འདུག་ར། དེ་ནས་སང་ཉིན་ཤི་བའི་གནས་སྐབས་སུ་ལ་འདི་གི་སྣང་བ་དང་ཕར་ནུབ་ནས། དེ་ནས་བསོད་ནམས་འདྲ་ཡོད་ན་ནི་ལྷ་དང་ལྷ་མིན་ལ་སོགས་པའི་སྣང་བ་སྣང་རེད། བསོད་ནམས་མེད་མཁན་ང་འདྲ་བོ་ཡིན་ན་དམྱལ་བ་དང་ཡི་དྭགས་ཀྱི་སྣང་བ་དེ་དུ་སྣང་ཡོང་རེད་དེ་རེད། རིམ་པ་བཞིན་དུ་སྣང་ཡོང་རེད། ཁོ་དེ་འདྲ་ཞིག་སྣང་འདུག་ར། ཨོ་དེ་སྣང་བ་དེ་ལ་ཐ་མར་འཁོར་བ་སྣང་བ་རྒྱ་ཆེ་ལ་རྒྱུན་རིང་བ་སྤངས་པ་སྐད་ཅིག་གིས་བསྒྱུར་ཐུབ་པའི་ནུས་པ། དེ་ཁ་ཤས་ཀྱིས་ཐོགས་སོང་ལ་ཁ་ཁོ། ཁོ་དབུ་མཛད་བྷའི་ཀ་མ་ལ་བཤད་ཡ་འདུག་དེ། རྡ་རམ་ས་ལ་བསྡད་དེ་གི་བོད་པ་སྐྱེ་དམན་ཞིག་དེ་མར་མར་ཡོང་རྒྱུད་སྟོད་སླེབས་སོང་། རྒྱུད་སྟོད་སླེབས་དུས་རྒྱལ་དབང་ཀརྨ་པ་གི་དེ་ནས་མཇལ་ཁ་འདུག་ལབ་དུས་མོ་དེ་དྲན་འགྲོ་ཤག་ཞིག་ཟེར། དེ་འགྲོ་ལ་བསྡད་དེ་ཡིག་ནས་རེད་ཟེར། དེ་ནས་ཡིག་ཆེན་ནང་མར་ཕེབས་པའི་གནས་སྐབས་སུ་ལ་འདི་གི་སྣང་བ་ཆ་ཚང་ནུབ་ནས་ལྷ་ཡི་སྐུ་དང་ཅིག་འདྲ་མི་འདྲ་མཐོང་དེ་ལས་མ་གཏོགས་རྩ་བ་ཉིད་ནས་མཐོང་མི་འདུག་གསུངས་ཟེར་ལ། སྣང་བ་དེ་དེ་འདྲ་འཇོག་འགྲོ་འདུག་གསུངས་ཟེར། མོ་གང་རེད་སོང་ཁྱོན་ནས་ཧ་གོ་མ་སོང་ཟེར། ཁ་སང་ང་ལ་དེ་ནས་འདི་ན་རྒྱལ་མཚན་བསོད་ནམས་ཀྱི་སྔོན་འགྲོ་འབུམ་གྱི་མོ་ལ་དེ་ནས་དྲི་བ་ལ་ལན་རྒྱོབ་ཁུ་སུ་ཅིག་བཏང་སོང་། ངས་མོ་ལ་དྲིས་ཡིན། མོ་དེ་ནས་ཀརྨ་པ་གཅིག་མཇལ་ནས་དེའི་སེམས་ཤོར་ནས་དེ་ནས་ཀརྨ་པ་བསམ་དེ་ལས་མ་གཏོགས་མེད་པ་ཆགས་སོང་ཟེར། དེ་འདྲ་འགྱུར་ད། སྣང་བ་ཁོ་རང་འགྱུར་ནས། དེ་རྗེས་མ་དེ་ད་ལྟ་བོད་པ་བུ་མོ་དེ་བྷའི་ཀ་མ་བཤད་བསྡད་ཡ་དེ་རྗེས་མ་དེ་ནས་མོ་ཡིད་མ་ཆེས་པའི་ཟེར་ནས་མར་སླེབས་ནས་དེ་ནས་མོ་དྲིས་ཤིག་ཟེར། རོགས་པ་དེ་ཚོ་ལ་ང་ཟེར་སྟངས་དང་སྐད་ཆ་བཤད་སྟངས་དང་ལས་སྟངས་དེ་ཚོ་ཏོག་ཙམ་ཅིག་ནམ་རྒྱུན་དང་མ་འདྲ་བ་འདུག་གས་ལབ་ཡིན་ཟེར། མི་འདུག་གསུངས་སོང་ཟེར། ཚང་མ་སྣང་བ་དེ་གི་རྒྱུད་སྟོད་ཀྱི་ལྷ་ཁང་དེ་ཚོ་ཚང་མ་མེད་སོང་གསུངས་ཟེར། གཞན་དག་སྣང་ནས་འགྱུར་འགྲོ་འདུག་གསུངས་ཟེར། འགྱུར་སོང་གསུངས་ཟེར། དེ་ཁོ་ཚོ་ལ་དེ་ནས་སྒྲིབ་པ་འདྲ་དེ་གསལ་བ་ཡིན་ས་ར་དེ་འདྲ་ལབ་འདུག་ཟེར། དེ་ཨེ་ནས་ལབ་ད་ཐ་མར་འཁོར་བ་སྣང་བ་རྒྱ་ཆེ་ལ་སྐད་ཅིག་གིས་འགྱུར་ཏེ། དེ་ཁྱེད་ད་འདྲ་མི་འདྲ་གཉིས་ཤར་འདུག་གསུངས་ཟེར། སྣང་སྲིད་དག་པ་རབ་འབྱམས་སུ་མངོན་སུམ་དུ་གཏོང་ཐུབ་ཀྱི་རེད་ལབ་རེད། སྔོན་མ་རྗེ་བཙུན་མི་ལ་རས་པ་ལ་མར་པ་ལོ་ཙཱ་གིས་དབང་གནང་དུས་གཏོང་ད་སྐོར། འདི་མཚོན་བྱེད་དཔེའི་དཀྱིལ་འཁོར་ཡིན་ཟེར། རྡུལ་ཚོན་དཀྱིལ་འཁོར་དེ། རྡུལ་ཚོན་དཀྱིལ་འཁོར་ག་འདྲ་ཀློག་ཡོད་གང་ཞིག་མར་པ་གིས་ཡག་པོ་ཤེས་ཡོད་མེད་གང་ཡིན་གཅིག་ཟེར་ན་བདག་མེད་མའི་ཀློག་ཏུ་ཡོང་། བདག་མེད་མ་མི་ཤེས་གི་ཞིག་ད། དེ་མ་བསྟན་དེ་ལྷ་ངོ་སྤྲོད་པ་ལབ་ར་ང་ཚོས་དབང་གནང་དུས་ཡོད་རེད། ལྷ་ངོ་སྤྲོད་པ་ཞིག་ཡོད་རེད། མགོ་གཡོག་ལོག་ནས་འདོན་འདོན་དགོས་པ་ཞིག་ཆགས་ཡོད་རེད་ཁོ། དེ་ཁ་དེ་ནས་མཚོན་བྱ་དོན་གྱི་དཀྱིལ་འཁོར་འདི་རེད་ཟེར་ཅིག་བསྟན་དུས་ཁ་བདེ་མཆོག་ལྷ་64་ནས་65་ནས་དེ་ཁྲ་ལམ་མེ་བར་སྣང་ཁོག་ནས་ཤར་གི་རེད་ལབ་འདུག་ཁོ་ཁྱོད་ཡིད་ཆེས་པ་སོང་བས་ལབ་དེ་འདི་ཡིད་མི་ཆེས་པའི་རང་དབང་མི་འདུག་ཞུ་ཡིན་ལབ་ད། དེ་འདྲ་ཟེར་ནས་སྦྱོར་ཐུབ་པ་ད་ཁོ་ཚོ་གི་དེ་འདྲ་ཟེར་སྦྱོར་རེད། ཨ་ཡ། དེ་འདི་དེ་ནས། སྣང་སྲིད་དག་པ་རབ་འབྱམས་དང་མངོན་སུམ་དུ་སྟོན་པ། དེ་འཕགས་པ་འཇིག་རྟེན་དབང་ཕྱུག་སྙིང་རྗེ་ཆེན་པོའི་རང་བཞིན་རྗེ་བཙུན་ཀརྨ་པ་གི་སྐུར་སྣང་བ་ཡིན་རྒྱུ་བ་དེ་སྤྱན་རས་གཟིགས་ཡིན་པ་ལ་ང་ཚོ་ལ་སྣང་ཡ་ལ་ཀརྨ་པ་སྐུར་སྣང་འདུག་རེད་ལ་རེད། དེ་རེད་སྐུར་སྣང་བ། སྐུར་སྣང་བ་ལ་ད་གསོལ་བ་འདེབས་སུ་གང་ཟག་ར་བདག་གི་སྙིང་ཁོང་རུས་པའི་གཏིང་ནས་ཟེར། དངོས་གནས་སེམས་གཏིང་ནས་ཁ་ཙམ་ཚིག་ཙམ་མ་ཡིན་པ་དད་པ་མོས་གུས་ཡོད་པའི་སྒོ་ནས་གསོལ་བ་བཏབ་དགོས་རེད། སྙིང་པོའི་གཏིང་ནས། གཞན་གང་ལ་ཡང་ར་ལྟོས་འཆའ་བ་མེད་པ་ཟེར། གཞན་དག་དེ་ནས་ང་ཚོས་ད་སྒྲོལ་མའི་སྐྱོབ་འགྲོ་རྒྱུ་རེད། ཡང་ན་འོད་དཔག་མེད་ཀྱི་འདྲེན་འགྲོ་རྒྱུ་རེད། ཡང་ན་དེ་ནས་ས་ནི་རྡོ་རྗེ་གི་དེ་ནས་རོགས་ཟེར་རྒྱུ་རེད་བསམ་པ་གི་བློ་མེད་པ་སུ་གཅིག་ལ་ཡིན་རེད་པ། མི་རྒྱ་བོ་གཅིག་གྱུར་ཟེར་ནས་བློ་གཏད་དགོས་རེད་ཟེར་ཏེ་དེ་རེད། སྙིང་ཁོང་རུས་པའི་གཏིང་ནས་གཞན་གང་ལ་ཡང་རེ་ལྟོས་འཆའ་བ་མེད་པར་གཅིག་ཐོབ་ཏུ་གསོལ་བ་བཏབ་སྟེ། ཐུགས་རྗེ་ཆེན་པོས་རྗེས་སུ་འཛིན་པར། ང་ཐུགས་སྙིང་རྗེ་ཆེན་པོས་རྗེས་སུ་འཛིན་རོགས་གྱིས་ཟེར་ཤོག་ཤིག་དེ་ད་དེ་ཟེར་དུས་ག་རེ་ཟེར་ན་མཆོག་ཐུན་མོང་གི་དངོས་གྲུབ་ཆར་བཞིན་དུ་འབེབས་པའི་ཚན་ཁ་ཅན་ཟེར་དུས་དངོས་གྲུབ་དེ་ཚོ་ཆར་པ་ནང་བཞིན་འབབ་ཐུབ་ཡག་གི་ནུས་པ་ཡོད་པ། ང་ཚོས་པེ་ཤག་སྦྱིན་པ་བཏང་ནས་འདྲ་མ་ཡིན་པས་ཟེར། མཚམས་མཚམས་སྒོར་མོ་10་20་ཡོད་དུས་སྤྲང་གོག་སྤྲད་ཚར་དུས་མོ་ཊ་གླ་ཆ་མ་ཐུབ་ཚུགས་ཡོང་དུས་ཚོགས་ཚར་དེ་འདྲ་རེད་མ་སོང་། ག་ཚོད་དགོས་དགོས་ད་ནི་གནང་ཡ་ཡོད་པའི་སྐད་ཆ་ར་མཆོག་ཐུན་མོང་གི་དངོས་གྲུབ་ཆར་བཞིན་དུ་འབེབས་པའི་ཚན་ཁ་ཅན་དེ་ལ་རེད། ད་དེ་ནི་བཀའ་བཀྱོན་རྩོད་པ་མེད་པ་ཟེར་ཡ་དེ་ཐོག་དེ་ད་ལེ། བཀའ་བཀྱོན་རྩོད་པ་མེད་པ་ལབ་དེ་དེ་ནི་མི་མང་པོ་ཞིག་གིས་འཆད་རྩོད་རྩོམ་གསུམ་གི་ཡ་གྱལ་རྩོད་པ་འོ་མ་རེད་ཟེར་བ་གོ་ད། དེ་ལྟ་ལྐུགས་པ་ལྐུགས་ནག་ར་བཀའ་བཀྱོན་པ་མཁས་པའི་ལས་སོང་མེད་པ་བླུན་པོ་བླུན་རྐྱང་མ་ར་བ་ཡ་ཁུ་ཅི། དེ་འཆད་རྩོད་རྩོམ་གསུམ་དེ་ལ་མཁས་པའི་ལས་གསུམ་ལབ་རེད། རེད། འདི་དེ་ནས་འདི་འདྲ་རེད་ལབ་ད་དེ་བཀའ་བརྒྱུད་པ་གོང་མ་རྣམས་ཀྱི་ཞལ་རྒྱུན་རེད། སྔོན་མ་ཁྲོ་རུ་ཚེ་ནང་གི་འདི་འདྲ་འགྲེལ་བཤད་རྒྱག་གི་འདུག་ད་ལྟ་རྒྱལ་ཚབ་རིན་པོ་ཆེ་ག་འདི་འདྲ་རྒྱག་བཤད་རྒྱག་གི་འདུག་རེད་བ། དེ་རེད། དེ་ཡང་ལབ་ད། དེ་ཡང་ངས་བྲིས་རྒྱུ་རེད་ལ་ཡང་དེ་ཁོ་ཚོས་གོ་གསུངས་འདུག་གི་རེད། རྒྱལ་བ་རྡོ་རྗེ་འཆང་གི་བཀའ་དྲི་མ་མེད་པའི་བརྒྱུད་པ་རྣམས་དང་། ཆོས་སྐུ་རྡོ་རྗེ་འཆང་ནས་མར་བརྒྱུད་ཡོང་བ། ང་ཚོའི་གི་ཏི་ལོ་ནཱ་རོ་ནས་ཆོས་སྐུ་རྡོ་རྗེ་འཆང་ནས་མར་བརྒྱུད་ཡོང་བརྒྱུད་པ་རྣམ་དག་རེད་བ་ཁོ་དེ། རྒྱལ་བ་རྡོ་རྗེ་འཆང་གི་བཀའ་དྲི་མ་མེད་པའི་བརྒྱུད་པ་རྣམ་དག་ཡིན་པ་ལ་སུས་ཀྱང་རྩོད་པ་མེད་པ་ཟེར། ཁྱེད་ཚོ་རྡོ་རྗེ་འཆང་གི་བརྒྱུད་པ་མ་རེད་ཟེར་ནས་སུ་གཅིག་གིས་དགག་པ་རྒྱག་ཐུབ་ཀྱི་མ་རེད་ཟེར། དེ་ལོ་རྒྱུས་ཚད་མ་རེད་ལབ་པ་རེད། རྩོད་པ་ཡང་ཆོས་མཐུན་གྱི་རྩོད་པ་རེད་ལ་ང་ཆོས་རྩོད་ཡག་དེ་ལོགས་ཀ་རེད་ལ། རྩོད་པ་མེད་པ་ཟེར་དེ་རེད། ད་དེ་ནས་ཁོ་ཚོ་གི་ནུས་པ་དེ་ཚོ་དེ་ནས་ལས་ཉོན་གྱི་དབང་གིས་གཤིས་རྒྱུད་ཤིན་ཏུ་རྩུབ་པ་ཟེར། ང་ཚོ་མི་ཁ་ཤས་ལ་གཤིས་ཀ་དཔེ་རྩུབ་པོ་ཞེ་སྡང་ཚ་པོ་སྤྲང་མོ་འདུག་ར། གདུག་རྩུབ་དཔེ་ཆེན་པོ་ཀུན་འབྱུང་གི་དཔེ་རང་མ་བདེ་རོགས་མ་བདེ། དེ་ནང་ནས་སོ་སོ་གི་སྐྱེ་དམན་སོ་སོ་གི་སྤུ་གུ་སོ་སོ་གི་གྲོགས་པོ་རོགས་པ་དེ་ཚོ་ལ་མ་དགའ་མ་སྐྱིད་པའི་ཟེར་དེ་གི་ཞེ་སྡང་ཚ་པོ་གི་ལས་ངན་ཅན་དེ་ཚོ་དཔེ་སྤྲང་མོ་འདུག་ར་བ་ཁོ། འོ་དེ་ཡིན་དུས་དེ་ག་ཟེར་ན་ལས་ཉོན་གྱི་དབང་གིས་ར། གཞན་དག་སྐད་ཆ་སྐད་ཡོད་མ་རེད། སེམས་ཉིད་བདེ་གཤེགས་སྙིང་པོ་ལ་ཁྱད་ཡོད་མ་རེད། དེ་ནི་དེ་གི་ལས་ཉོན་རླུང་ལས་རླུང་འཕྲོག་ནས་ལས་རླུང་གི་དེ་འདྲ་ཟིན་འདི་འགྲོ་གོ་ར། ལས་ཉོན་གྱི་དབང་གིས་གཤིས་རྒྱུད་ཤིན་ཏུ་རྩུབ་པས་དམུ་རྒོད་རྣམས་ཀྱང་། དམུ་རྒོད་ཟེར་དུས་མི་རྩུབ་པོ་སྡུག་ཅག་དེ་ཚོ་ལ་ལབ་རེད། རྣམས་ཀྱང་མཐོང་ཐོས་དྲན་རེག་གིས་འདུལ་བར་ནུས་པ་ཟེར། མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཙམ་གྱིས་འདུལ་བར་ནུས་པ་ཟེར། ཁྱེད་ཚོས་ཤེས་ཡོད། མཁན་པོ་ཀར་བསྟན། མཁན་པོ་ཀར་བསྟན་གྱི་ཨ་ཁུ་དེ་གཉིས་ལ་ཚོང་པོ་ཟླ་བ་ཚེ་རིང་ཟེར་བ་ཡོད་རེད། སྔོན་མ་ང་ཚོ་གི་སྐད་རྒྱག་ས་ཡོད་ནི་མིན་ནི་རེད། ཟླ་བ་ཚེ་རིང་ལབ་དུས་སྙིང་རྗེ་རྒན་འཁོགས་ཆགས་ཚར་འདུག་འོག་ལ་ལམ་ཁ་འདྲ་སྐོར་བསྡད་འདུག་རེད། ཨ་ལབ་རེད། ལྟོགས་སོང་ལབ་དུས་ཁོར་སྐད་རྒྱག་མ་དང་མ་ཤོག་ལབ་རེད། ཡང་ཁོས་སྤྲད་གི་རེད། སྙིང་རྗེ་ཤ་དང་རྩམ་པ་དང་ཚོ་སྤྲད་ཅིག་ཟ་ཡིན། ང་ཚོ་མང་པོ་ཟ་ཡིན་དེ་རེད། དེ་ཁོ་དེ་ནས་ཁམས་ནང་ཆེན་ནས་རེད་ད། ཁམས་ནང་ཆེན་ནས་དེ་མཚུར་ཕུ་ཚང་གི་གཡོག་པོ་ཆགས་ད་ཁོ། མཚུར་ཕུ་ཚང་གི་གཡོག་པོ་ག་འདྲ་ཞིག་ཆགས་རེད་ཟེར་དུས་དབང་གནང་དབང་གནང་དུས་མི་མང་དུ་ཚོགས་རྒྱག་དུས། སྔོ་རུ་གཏུམ་བཞག་པ་ཞིག་ཅིག་ཕུལ་ཟེར་ར། ཡིད་བཞིན་ནོར་བུ་གི་མི་མང་པོའི་སེམས་ལ་ཡིན་ནི་རིག་པ་རྡོ་རྗེ་གི་མ་ཅིག་གཡོག་སུ་སུ་ཁུ་གཅིག་སྙོབ་དུས་ལག་པ་ནང་ཐོབ་ད། ལག་པ་ནང་ཐོབ་དུས་དེ་གི་དད་པ་དང་དགའ་བ་དང་དད་པ་སྐྱེ་ཐག་ཆོད་ནས་སྒར་གྱི་རྗེས་དེ་ནས་སླེབས་ཡོང་ནས་ཟེར་གཅིག་སླེབས་དུས་མ་ཤི་བར་དུ་ལ་ད་གཡོག་གིན་བཟོས་རེད། ཀ་ཁ་ནི་ཅག་ཤེས་མ་དགོས། འདི་ཟེར། དེ་ཙམ་གྱིས་ཁྱེད་འཛིང་ཐུབ་བོ་ཟེར་རེད། དེ་གཅིག་འཕངས་སོང་ལག་པ་ཅན་མི་སྟོབས་ནག་དེ་ནི་ཁོས་བཟུང་འདུག་ཟེར། ཁོ་སྤུ་གུ་ཆུང་ཆུང་ཡིན་ཟེར་ད། མི་ཁྱེད་ཀྱི་སེམས་ནི་ད་དུང་ཁོས་ཟོས་ཡིན་འདུག་ཟེར། དེ་ནས་ཁ་ཁོ་ལྡོག་ཕ་མ་ལ་མ་དྲིས་སོན་ཆུ་གཅིག་བློ་མ་དྲིས་ད་ག་རང་འགྲོ་ཤོག་ཟེར། སྒར་གྱི་རྗེས་ཉི་མ་གཅིག་གཉིས་རྗེས་ཟིན་མ་སོང་ཟེར་མི་གཅིག་ལབ་འདུག་ས། མཚུར་ཕུ་ནས་འབྲས་ལྗོངས་དུ་སོགས་ལ་སེའུ་ཉོ་ལ་ཡོང་ཡིན་ཟེར། ཀ་ལི་ཀ་ཏ་འགྲོ་ཡིན་ཟེར་མ་ཟིན་སོ་སེའུ་འཁོར་ནས་སླེ་བོ་འཁོར་འགྲོ་ཡིན་ཟེར། དེ་འདི་ནས་སྙིང་རྗེ་ང་གི་ཀརྨ་པ་མཁྱེན་ནོ་ཟེར་ཨ་མཆོག་འདི་ནི་ཐུ་ཡག་ག་ཐ་མ་སྤྲད་དེ་ཡིན་ས་རེད། སོ་ཁྲ་ཟེར་བ་ཤོག་རེད། དེ་ལ་ནམ་ལངས་ནས་མེ་མ་རོགས་པ་དང་ཀརྨ་པ་མཁྱེན་ནོ་ལབ་ཡག་རེད། ད་ལྟ་ཟླ་བ་ཚེ་རིང་དེ་ལབ་ཡག་རེད། དེ་ཁོ་ཚོ་ཤེས་ན་དེ་སྐར་ཆེན་ཞེ་དྲག་གོ་མ་མྱོང་ཡིན་ས་རེད། ཀརྨ་པ་མཁྱེན་ནོ་ཟེར་ཡ་རེད། ཕལ་ཆེར་ཆད་འགྲོ། དེ་འདྲའི་ཉེན་ཁ་སླེབས་སོང་ར། འདི་ཡང་དེ་འདྲ་འདུག་བསྡད་མཁན་ཤེས་དགོས་རེད་ག་དེ་འདྲ་ཡིན་ས་རེད། ལས་ཉོན་གྱི་དབང་མི་དགོས་ཙམ་གྱི་དེ་དང་མཐོང་ཐོས་དྲན་རེག་གི་མཐོང་བ་དང་ཐོས་པ་དང་དྲན་པ་རིག་པ་ཙམ་གྱིས་གི་དེ་འདྲ་སྦྱོར་ཐུབ་ཡག་གི་ནུས་པ་ཡོད་རེད་ལབ་རེད། འདོར་བར་ནུས་པ་འཕྲིན་ལས་གཞན་གྱི་འགྲན་ཟླ་དང་བྲལ་བ་སུ་གཅིག་གི་འགྲན་ནས་འགྲན་ཟླ་མི་ཐུབ་པ་གི་འཕྲིན་ལས་དྲག་པོ་ཡོད་རེད་ལབ་རེད། དེ་ནས་སྤངས་རྟོགས་དུ་ཡོང་དུས་མཐར་ཐུག་པ་རྫོགས་པའི་སངས་རྒྱས་དངོས་གནས་ཤིག་དགོས་རེད། ང་ཚོས་གི་དེ་ནས་མི་ལོག་གི་ཡ་གྱལ་ཟེར་ནས་སངས་རྒྱས་རེད་བསམ་བཞག་པ་མ་ཡིན་པ་ཁོ་རང་གི་སྤངས་རྟོགས་ཀྱི་ངོས་ནས་མཐར་ཟིན་ནས་རྫོགས་པའི་སངས་རྒྱས་དངོས་གནས་ཤིག་ཡོད་རེད་ལབ་རེད། ཀརྨ་པ་སྤངས་རྟོགས་དུ་ཡོང་དུས་མཐར་ཐུག་པར་རྫོགས་པའི་སངས་རྒྱས་དམ་པ་ལ་ཟེར་དེ་རེད། ད་ཁོང་ལ་ང་ཚོས་མཆོད་པ་ཕུལ་དགོས་ར། མཆོད་པ་ཕུལ་དགོས་པའི་རྒྱུ་མཚན་སམ་བུ་ཊ་ལས་ཟེར་འདི་བརྗོད་ཤེས་རེད། གང་གི་ཚེ་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་བསོད་ནམས་གང་གིས་སློབ་དཔོན་གྱི་བ་སྤུའི་ཁུང་བུ་རྩེ་བོ་ལ་ཡོད་པ་ཟེར་དུས། ད་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་བསོད་ནམས་ཡོངས་སུ་རྫོགས་པ་སློབ་དཔོན་གྱི་བ་སྤུའི་ཁུང་བུ་གཅིག་གི་ནང་ལོགས་ལ་ཡོད་རེད་ལབ་རེད་ད། བསོད་ནམས་དཔེ་ཆེ་ཐག་ཆོད་དེ་རེད། ཡོད་པས་ཡོད་པ་མཐོང་བ་དེས་ཟེར། བྱང་ཆུབ་སེམས་དཔའི་ཟེར་མཐོང་མཁན་དེ་བྱང་ཆུབ་སེམས་དཔའ་རེད། མཐོང་རྒྱུ་དེ་ག་རེ་མཐོང་བ་ཟེར་ན་སློབ་དཔོན་ལ་སངས་རྒྱས་ཀྱིས་མཆོད་པ་མཛད་པར་མཐོང་ངོ་ལབ་རེད། སློབ་དཔོན་དེ་རྩ་ཆེ་ཐག་ཆོད་ནས་སངས་རྒྱས་ཀྱིས་ཀྱང་མཆོད་པར་འོས་སུ་གྱུར་པ། ང་ཚོ་ལ་ལྷ་ཞེས་བཤད་ཡ་ན་ནི་ལྷ་གི་ད་དངོས་གནས་ཏོག་ལྟ་བུ་དེ་སངས་རྒྱས་རེད། སངས་རྒྱས་ཀྱི་གོང་ལ་བླ་མ་ཡོད་རེད་ལབ། མཆོད་པ་མཐོང་ངོ་ཞེས་གསུངས་པས་ན་རང་གི་ལུས་ངག་ཡིད་ཀྱི་ལུས་དང་ངག་དང་ཡིད་ཀྱི་སྒོ་གསུམ་དགེ་རྩ་དང་བཅས་པ་ཐམས་ཅད་སྤྱོད་འཇུག་ལས་ལུས་དང་དེ་བཞིན་ལོངས་སྤྱོད་དང་དུས་གསུམ་གྱི་དགེ་བ་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་གྱི་ཟེར་བླ་མ་ལ་ཕངས་པ་མེད་པར་འབུལ་ཤོག་གི་ཡིན་ལབ་རེད། ཞེས་མཐའ་མེད་མ་རྒན་སེམས་ཅན་རྣམས་ཀྱི་དོན་དུ་དམིགས་ཏེ་ད་ལྟ་ཉིད་དུ་འབུལ་ཤོག་རེད། ལུས་ངག་ཡིད་ཡོངས་རྫོགས། ཆ་ཚང་འབུལ་ཤོག་འབུལ། དེ་ཐུགས་བརྩེ་བ་ཆེན་པོས་ཡོངས་སུ་བཞེས་ཤིག་ཟེར། ངག་གི་ཕུལ་ཤོག་དེ་ལུས་ངག་ད་ནི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་འདི་ལ་བདག་ཏུ་འཛིན་པ་གཞི་གསུམ་ལབ་ར་འདོགས་ནས་དེ་ཕུལ་ཤོག་རེད། དེ་བཞེས་ཤིག་བཞེས་ནས་ཀྱང་ཟེར། ད་བླ་མ་གིས་དེ་ཟེར་ཚར་དུས་ག་རེ་ཟེར་དགོས། རྣམ་ཐར་ནང་ལོགས་ལ་ད་བུ་མོ་ཞིག་དེ་ནས་ཀརྨ་པ་མཇལ་ལ་སླེབས། ད་མིང་ཞིག་ཤོད་མཇལ་ལ་སླེབས། དེ་མགྲོན་གཉེར་ས་ལ་འགྲོ་དང་ཀརྨ་པ་ག་རེ་སྐུ་ཕྲེང་རོགས་བྱེད་མཁན་ནས་ག་དེ་ནས་མགོ་ལ་པ་ཏོག་སི་མགོ་རྒྱན་ཞིག་ཅིག་དང་དེ་འདྲ་ཞིག་ཕུལ་ཡོད་ཟེར་ར། ནས་ཀརྨ་པ་མཇལ་ཁ་ཞིག་ཞུས་པའི་གནས་སྐབས་སུ་ཀརྨ་པ་མཇལ་ཁ་ཡོད་མ་རེད་ལབ་ད། བླ་མ་གཞན་དག་རྣམ་ཐར་ནང་འདི་ད། དེ་ནས་མོས་དེ་ནས་མིང་ཞིག་ག་ཤོད་དགོས་ཡོད། འདི་པ་ཏོག་དེ་དེ་ནས་ཕུལ་ཡག་ཡིན་ལབ་དུས་མགོ་རྒྱན་དེ་ད་གཟི་དང་ཅི་འདྲ་གཟི་འདྲ་ཅི་འདྲ་ཡོད་ཀྱི་ར་དེ་ཕུལ་ཡག་ཡིན་ལབ་དུས་དེ་མགྲོན་གཉེར་དེ་ལན་ག་རེ་བརྒྱབ་དང་པ་ཏོག་ཚུར་ཁུར་ཤོག་ཟེར། མགོ་རྒྱན་ཚུར་ཁུར་ཤོག་ཟེར། མིང་ནི་ཀརྨ་སྒྲོལ་མ་ཐོགས་ཟེར། ཁྱོད་ཕར་སོང་ཟེར་ཕར་བཏང་རེད་ལབ་དུས། ཀརྨ་པ་མཇལ་མ་བྱས་ནས་མིང་ཁོ་རང་བཏགས་ནས་ཀརྨ་སྒྲོལ་མ་ཐོགས་ཟེར། དེ་ལྟ་བུ་མ་ཡིན་པ་ཟེར་ནས་དེ་ཐུགས་བརྩེ་བ་ཉིད་དེ་ཡིན་མ་ཡིན། བཞེས་ནས་ཀྱང་འགྲོ་བ་རིས་མེད་པ་ཀུན་གྱི་གཏན་སྐྱབས་མཐུན་པ་བླ་མ་རྗེ་བཙུན་ཁྱེད་རང་ལྟ་བུར་སྙིང་ནས་བྱིན་གྱིས་རློབས་ཤིག་ལབ་རེད། ཀརྨ་པ་དང་གཅིག་པ་གཅིག་རྐྱང་ཡོང་ནས་ཤིག་ད་ངས་ལུས་དང་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཚང་མ་ཕུལ་ར། ཕུལ་ཡག་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕུལ་ར། ཕུལ་ས་དེ་བླ་མ་ཀརྨ་པ་ལ་ཕུལ་ར། དགོས་པ་དེ་ང་ལ་ག་རེ་དགོས་རེད། དེ་རེད། དེ་ནས་ན་མ་ད་དེ་ནས་འགྲོ་བ་རིས་མེད་པ་ཀུན་གྱི་སྐྱབས་གནས་ཐུབ་པ་གི་བླ་མ་རྗེ་བཙུན་ཀརྨ་པ་ཁྱེད་རང་ལྟ་བུར་སྙིང་ནས་བྱིན་གྱིས་བརླབ་པར་མཛོད་ཅིག་ལབ་དེ་རེད། སྙིང་ནས་བྱིན་གྱིས་རློབས་ཤིག་ཟེར། ད་འདི་ནས་ཀརྨ་པ་བསྡུ་འགྲོ་གི་རེད། བསྡུ་ས་ལ་ཐུག་རེད་ད། དེ་ཞུས་རེད་བ་ད། ད་ལྟ་དང་པོ་དེ་ནི་ང་ཚོས་བླ་མ་སྤྲུལ་སྐུ་སྒྲུབ་པ་དེ། དེ་ནི་ལོངས་སྐུ་སྒྲུབ་པ་དེ། ད་ཆོས་སྐུ་སྒྲུབ་པ་སླེབས་དུས་ཚང་མ་བསྡུས་ནས་དེ་ནི་སེམས་ཉིད་ངོ་བོ་སྟེང་ན་སླེབས་འགྲོ་གི་རེད། དེ་རེད། ཞེས་ཞུས་པ་ན་ཟེར་ན་ད་རྒྱུ་མཚན་ལས་བྱུང་བ་ར། དེ་ནས་ཆགས་མེད་རི་ཆོས་ལས་ཡོད་རེད་ཟེར། བླ་མ་རྣལ་འབྱོར་གང་བསྒོམས་ཀྱང་ལ་རེད། བླ་མ་སྤྱི་གཙུག་ཏུ་བསྒོམས་ན་འགྲིག་ཟེར། བླ་མ་མདུན་ལ་བསྒོམས་ན་འགྲིག་ཟེར། བླ་མ་སྙིང་གི་དཀྱིལ་ལ་བསྒོམས་ན་འགྲིག་ཟེར། ཆོས་སྐུ་ལོངས་སྐུ་ག་རེ་བསྒོམས་ན་འགྲིག་དེ་རེད། བླ་མ་རྣལ་འབྱོར་གང་ཀྱང་མཐར་ནི་བླ་མ་རང་ལ་ཐིམ་ཟེར། བླ་མ་ང་རང་ལ་ཐིམ་དགོས་རེད། དེ་རེད། བླ་མ་རང་སེམས་དབྱེར་མེད་དུ་བསྲེ་དགོས་རེད་ཟེར། རང་གི་སེམས་དང་བླ་མ་གི་ལུས་ངག་ཡིད་སྐུ་གསུང་ཐུགས་དང་ཐུགས་ཐམས་ཅད་དབྱེར་མེད་དུ་བསྲེ་དགོས་རེད། དེ་ནས་ད་དེ་གི་བླ་མ་གི་དེ་ནས་སྐུ་གསུང་ཐུགས་དེ་ང་རང་ལ་ཐིམ་པ་རྒྱུ་མཚན་དེ་ཉིད་ལ་བརྟེན་ནས་བླ་མ་བྱིན་རླབས་སྟོབས་ཀྱིས་ཉམས་རྟོགས་ནས་གང་འདྲ་ཞིག་སྐྱེས་སོང་ན་དེ་ལ་གེགས་དང་ནོར་འཁྲུལ་དང་སྐྱོན་རྩ་བ་ནས་མེད་པར་སླེབས་ཀྱི་རེད་ལབ་རེད། དེ་ལ་གེགས་སྐྱོན་མེད། ད་ནི་ད་དེ་ལྟ་བུ་ཉམས་རྟོགས་གང་འདྲ་སྐྱེ་ཡག་ཡོད་རེད། སྟོང་ཉིད་རྟོགས་པ་བློ་ཡིན་དུས་གཟུགས་ཡོད་མ་རེད། ཁ་དོག་ཡོད་མ་རེད། དངོས་པོ་ཡོད་མ་རེད། སྟོང་ཉིད་བླ་མ་ཆོས་སྐུ་ཟེར་ཡག་དེ་ཆོས་སྐུ་ཉམས་ལེན་སྟེང་ནས་སླེབས་འགྲོ་གི་རེད་ལབ་རེད། ད་ང་ཚོ་བླ་མ་ཆོས་སྐུ་ཉམས་ལེན་བྱེད་དགོས་ར་ལ། ཕྱག་རྒྱ་ཆེན་པོའི་དོན་རྟོགས་ནས། རྗེ་སྒམ་པོ་པ་གཉེར་སེ་བ་ལ་བ་ནི་ག་ཤེད་བསྡད་དེ་རྟོགས་སོ་ལོ། ད་དུས་གསུམ་མཁྱེན་པ་ག་བ་བསྡད་དེ་རྟོགས་དེ་སེ་མ་ཤི་གཅིག་ལབ་དེ་གི་འདི། འབྲི་གུང་པ་ནི་ཨེ་ཆུང་ཕུག་སེ་ཕུག་པ་གྲུ་གསུམ་ཞིག་ན་འཛུལ་བསྡད་ནས་རྟོགས་རེད། དེ་འདྲ་ཞིག་འདུག་མར་པ་ལོ་ཙཱ་གིས་ནི་ཆུ་བོ་གང་གི་འགྲམ་ནས་རྟོགས་སོ་ལོ། ད་རྗེ་མི་ཙི་ཆེན་པོའི་བཀའ་དྲིན་གྱིས། སེམས་སྟོང་པ་ཉིད་ལ་སྤར་ཟིན་ཟེར་ནས་བུ་ཁོ་བོ་སྤྲུལ་ཐག་དེ་ནས་ཆུ་ས་དུས་གསུམ་སངས་རྒྱས་ཞལ་མཇལ་ཞུ་རྒྱུ་མེད་པའི་ཁོ་ཐག་ཆོད་ནས་ཅིག་ལབ་འདུག་དེ་དུས་རྟོགས་ད། འོ་དེ་འདྲ་ཞིག་རྟོགས་ཁོ་རེད་ད། ཡ། དེ་ལྟ་བུ་དེ་དེ་ལྟ་བུ། ད་དེ་བཤད་འདི་དེ་ནི་ཅི་ཡང་མེད་པའི་སྟོང་པ་མིན་ཟེར་དུས་མེད་དགག་སྟོང་རྐྱང་མ་རེད་ལ་རེད། མ་སྐྱེས་པའི་ཚེ་གསལ་སྟོང་ཟུང་འཇུག་འགྲོ་བ་དེ་བཤད་ཡོད་རེད། རང་རིག་རང་གསལ་ལོངས་སྤྱོད་རྫོགས་པ། གསལ་གསལ་དྭངས་སུ་གནས་པ། སྣ་ཚོགས་འགག་མེད་སྤྲུལ་པའི་སྐུ་ཟེར། ངོ་བོ་སྟོང་པ་ཆོས་སྐུ་ཟེར། རང་རིག་རང་གསལ་ལོངས་སྐུ་ཟེར། སྣ་ཚོགས་སྤྲུལ་པ་སྤྲུལ་སྐུ་ཟེར། སེམས་སྐུ་གསུམ་གྱི་རང་བཞིན། དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པ་སྐུ་གསུམ་ངོ་སྤྲོད་ཀྱི་གདམས་ངག་དེ་གསུངས་འགྲོ་བ། དེ་འདི་སྤྲུལ་པའི་སྐུ། དེ་གསུམ་དབྱེར་མེད་ངོ་བོ་ཉིད། དབྱེར་མེད་པ་ཐ་དད་དུ་མེད་པ་གི་རང་བཞིན་ཆགས་བསྡད་ཡོད་རེད་ལབ་རེད། དེ་རེད། སེམས་ཁོ་རང་དེ་རེད། སེམས་ཉིད་ཀྱི་ངོ་བོ་སྐྱེ་བ་ཡོད་མ་རེད། དེ་ཆོས་སྐུ་རེད། ཅི་ཡང་མེད་པ་མ་རེད། གསལ་བའི་ངོ་བོ་རེད། དེ་ལོངས་སྐུ་རེད། གསལ་བ་དེ་ཉིད་ལས་ཅི་ཡང་ཤར་གི་རེད། དེ་སྤྲུལ་སྐུ་རེད། སེམས་ཁོ་རང་ལ་དེ་འདྲའི་ཤོར་རེད། དངོས་པོ་སོ་སོ་ལ་མ་འདྲ་བ་མ་འདྲ་བ་ད་དེ་རེད། དེ་རེད་ངོ་གཉིས། ད་ཡང་དཔེ་ལེན་རེད། རྒྱ་གར་ཆོས་དང་བོད་ཀྱི་ཆོས་ཟེར་ད་ནི། དེ་འདི་ཆོས་ཡི་ངོ་བོ་གཅིག་པ་ལྟར་ཆོས་ངོ་བོ་གཅིག་ཆགས་ཏེ་དཔེ་ལ། དེ་བཞིན་དུ་བླ་མའི་ཐུགས་དང་རང་གི་སེམས་གཉིས། སྐུ་ལུས་དབང་གིས་སོ་སོ་ཡང་ཟེར། ངའི་སེམས་དང་ཁོའི་སེམས་ཟེར་ལོགས་ཀ་ལ་བཤད་རེད། མ་གཏོགས་པ་གི་སྟོང་ཉིད་སྤྲོས་བྲལ་ངོ་བོ་ལ་གཅིག་པ་གཅིག་རྐྱང་རེད། དེ་འདི་དེ་བླ་མ་རང་སེམས་གཅིག་ཏུ་འདྲེས། བླ་མ་དང་རང་གི་སེམས་གཉིས་གཅིག་པ་ལ་ཆགས་ནས་ཐ་དད་དུ་མེད་པར་གྱུར་དུས་གསོལ་བ་འདེབས་ཡུལ་མ་རྙེད་དོ་ལ་རེད། གསོལ་བ་འདེབས་ས་ག་རེ་ཡོད་རེད། ང་རང་ང་རང་ཆགས་སོང་རེད། དེ་འདི་རང་སེམས་བླ་མ་རང་སེམས་དང་འབྲལ་མེད་ཟེར་ཡ་དེ་རེད། དེ་རེད། ཨོ་ཡ་གསོལ་བ་འདེབས་ཡུལ་མ་རྙེད། བཀའ་བརྒྱུད་གསུངས་པ་དོན་དུ་ཡིན་ཞེས་པ་ཡིན། ད་འདི་དམིགས་རིམ་རེད་ལ། ད་འདི་ཚོ་ད་ལྟ་འདི་ཚོ་ཚིག་འགྲེལ་རེད། ཚིག་འགྲེལ་འདི་ཚོ་ད་ཡག་པོ་གོ་ན་ཡག་པོ་རེད་ལ། མ་གོ་ན་འགྲིག་ད་འདི་དམིགས་རིམ་འདི་མི་ཤེས་སུ་མི་རུང་བ་རེད་ལ། ད་ཅི་དེ་ནས་ད་ལྟ་ཡ་ག་གོང་དེ་ནས་ང་ཚོ་དེ་ནས་ཡོན་ཏན་དྲན་པས་མཁྱེན་པར་གསོལ་བ་དེ་ནས་མགོ་ནས་བཟུང་སྟེ་གང་ལྟར་རླུང་སྦྱོར་ནས་བཟུང་སྟེ་དེ་ནས་རང་ལུས་དུ་རྡོ་རྗེ་ཕག་མོ་ལ་བསྒོམ། བླ་མ་དེ་བདེ་མཆོག་ལ་བསྒོམ་ནས་སྙིང་ག་ལ་བཞག་ནས་དེའི་དམིགས་པ་དེ་གསལ་ནས་མོས་གུས་བྱས་ནས་གཏོང་ར་དེ་བར་གཏོང་ར། ད་འདི་ནས་སྙིང་ནས་བྱིན་གྱིས་རློབས་ཤིག་ཟེར་ནས་མཚམས་མཚམས་ཤིག་བཞག་གི་ཡོད། དེའི་གནས་སྐབས་སུ་འདི་བསྡུས་ནས་འདི་སྒོམ་དགོས་རྒྱག་དགོས། འདི་བྱེད་ད། རང་གི་སྙིང་གར་ཞུགས་པ་ངོ་བོ་དཀར་དམར་པོ་མི་བསྐྱོད་རྡོ་རྗེ་ལ་རྣམ་པ་བདེ་མཆོག་ཧེ་རུ་ཀ་ཡོད་པ་ད་ལྟ་ལོངས་སྐུ་རེད་ཟེར་དེ་དེ་རེད། འོ་དེ་ཤོད། ནས་བླ་མ་དཀར་དམར་པོའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་འདྲེས། དང་པོ་དེ་དགོས་ད་ལེ། དང་པོ་དེ་འདྲེས་དགོས་ད་ལེ། ལུས་ངག་ཡིད་གསུམ་འདྲེས། དེ་ནས་རང་ཉིད་རྡོ་རྗེ་ཕག་མོ་གསལ་བཏབ་པའི་བདག་བསྐྱེད་སྒོམ་དུ་འགྲོ། དེ་ཡང་འོ་དེ་ཤོད། ད་འདི་བསྐྱེད་རིམ་གྱི་སྤྲོས་པ་བསྡུས་འགྲོ་རེད། བསྐྱེད་རིམ་གྱི་སྤྲོས་པ་བསྡུས་ནས་སྤྲོས་མེད་འགྱུར་འགྲོ་རེད་དེ་ཚོ། ཨོ་དེ་འདི་འོ་དེ་ཤོད་ནས་མེ་ལོང་ལ་ཧེ་བཏབ་པ་ཟེར་དུས་མ་ད་མེ་ལོང་འདི་གཅིག་ངོ་ལ་འདྲ་ཟེར་ནས་དེ་ཤེལ་སྒོ་ངོ་ལ་ཧ་ཟེར་དུས་དེ་ལ་དེ་ནས་དེ་ཚོ་ཆུ་ཚན་འདྲ་བོ་བཞག་གི་ར། དེ་ལམ་སང་རུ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 ་མི་ཡིན་དུས་ད་འོ་དེ་ལ་དཔེ་ལེན་དགོས་རེད། མེ་ལོང་ལ་ཧེ་བཏབ་པའམ་ནམ་མཁར་འཇའ་ཚོན་ཤར་བ་བཞིན་ཡལ་ཏེ། ནམ་མཁར་འཇའ་ཚོན་ཡལ་བ་བཞིན་ཤར་ཏེ་ཡལ་ཏེ། ཅི་ཡང་མི་དམིགས་པ་ས་མཁན་གྱི་ཉམས་ལེན་ཞོག་ཅི་ཡང་མི་དམིགས་པ་ཟེར་དུས་ད་ལྟ་རྫུན་སྣང་གི་སྣང་བ་དེ་ཚོ་ཐམས་ཅད་ཡལ་སོང་བ་སྐད་ཆ་རེད། དེ་ལྟ་ཉམས་ལེན་ཐུན་བཞི་ཟུར་རྒྱན་ལས། འདི་ཕལ་ཆེར་དབང་སོགས་རྡོ་རྗེ་གི་དེ་ཐུན་བཞི་དེ་འདྲ་བོ་ཟུར་རྒྱན་ལས། དེ་ལྟར་རྩེ་གཅིག་གསོལ་བཏབ་པས་ཟེར་ད་ལྟ་དེའི་བར་དུ་ལ་གསོལ་བ་བཏབ་རེད། དེ་རེད། བདེ་དྲོད་མོས་གུས་དྲག་པོ་རབ་འབར་ཏེ་ཟེར། ང་རང་ལ་དེ་ནས་ལུས་ལ་བདེ་བ་དང་དྲོད་དང་ཚང་མ་སླེབས་པ་དང་གཏུམ་མོ་སྒོམ་དེ་ལས་ནུས་པ་དེ་ཚོ་སླེབས་དགོས། ད་མོས་གུས་དྲག་པོ་རབ་འབར་ཏེ་བྱིན་རླབས་རྩལ་གྱིས་དངོས་འཛིན་བཀང་བྱས་ནས་ཟེར་ནས་བྱིན་རླབས་ཀྱི་ནུས་པ་ལ་བརྟེན་ནས་ད་ལྟ་ང་ཚོའི་གི་ཀ་བ་དང་བུམ་པ་དང་ཁང་པ་དང་མི་ལ་སོགས་པ་སྣང་བསྡད་ཀྱི་འཛིན་འདི་གི་ཤུགས་ཚང་མ་རྫོགས་འགྲོ་ད། དེ་ནས་དུ་ག་རེ་ནས་སེམས་ཀྱི་འཛིན་སྟངས་ཤུགས་ཆེན་པོ་ཞིག་ཟིན་ཡོང་པའི་གནས་སྐབས་སུ་ལ་དེ་ནས་འཛིན་པ་གཞན་དག་ཐམས་ཅད་མེད་འགྲོ་ད། ཁོ་སྤྱི་བཏང་འགྲོ་སྟངས་རེད་བ། དེ་ནི་ད་མགོན་ཞེས་ནི། མ་ཤེས་པ་མ་བཅོས་ཟེར། ཤེས་པ་བཅོས་དེ་ནི་ལྕེ་བཅོས་ཟེར་མ་ཤེས་པ། བན་བོན་སོང་དེར་ཟེར། བན་བོན་བུ་ནེར་བུ་ནེར་ཟེར་དུས་དེ་ནི་ང་ཚོས་ད་ལྟ་སྣང་བ་བཀྲ་ལམ་མེ་འདི་གི་འཐེན་འགྲོ་གི་རེད། སྣང་བ་དེ་ཤུགས་ཆེ་ཐག་ཆོད་ནས་ང་ཚོ་དེ་ཚོང་ཁང་དུ་ཅི་ར་ན་འགྲོ་དུས་ཅ་ལག་ཡག་པོ་མཐོང་འོང་དུས་པེ་ཤག་མེད་ན་གཡར་པོ་ཚུན་ཆོད་ཟེར། ང་རང་ལ་མི་དགོས་ན་ཡང་ཉོ་བསྡད་དང་། ལྷག་པར་དུ་བུ་མོ་དེ་ཚོ་སྡུག་ག་འདུག་རེད་བ། དཔེར་ན་དངུལ་ལེན་གཅིག་ཡོང་དུས་གོ་མི་ཆོད། སྟོན་ཀ་གཅིག་ཡོང་དུས་གོ་མི་ཆོད། མང་པོ་ཞེ་པོ་ཉོ་འདུག་གོ་ད་ཁོང་། ངས་མ་ང་ནི་མི་སྡུག་ག་ནི་སྡུག་ག་ར་གོ་ཉོ་ཉི་ཡུལ་ཡིན་ནི་འདི་ནི་བཀའ་བརྒྱུད་སྨོན་ལམ་ཤོག་ཟེར་དུས་ཡུལ་ཡིན་ནི་ཁོང་ཝཱ་ར་ཎ་སི་ཕེབས་འགྲོ་ཁྱོད་རང་ཚོ་ཤོག་སོ། ད་ང་ཚོ་ཕར་འགྲོ་གི་རེད། དེ་ཁོང་ཀོ་འཁོར་ལ་ང་ཚོ་ཡོང་མ་ར་ནི་དེ་ནི་ལ་ད་ལྟ་མཁན་པོ་བསྟན་རྒྱལ་དང་ཨ་ནེ་མེ་རོང་གཉིས་མོ་ཊ་གླ་ནས་འགྲོ་གི་འདུག་དེ་དེའི་ནང་ལོགས་ལ། བ་ཡི་སྐར་མ་ངེད་གཉིས་འཛུལ་སླེབས། ད་ཡོད་རོགས་བྱེད་ལབ། དེ་ནས་དེ་འགྲོ་ཤེས། དེ་འགྲོ་ནས་ང་ཚོ་ལ་ག་རེ་འདུག་འཇོ་ལ་ཆུང་ཆུང་མ་རེ་རེ་འདུག་ཨ་ནེ་མེ་རོང་ན་འཇོ་ལ་ཆེ་ཐག་ཆོད་ཤིག་གཉིས་ནི་གསུམ་ནི་གཅིག་འདུག་དེ་ལ་མོ་ངོ་ཚ། གང་ཡག་འདུག་ཧ་མ་གོ། འཇོ་ལ་ཆེ་ཐག་ཆོད་སོང་གི་ཡོད། དེ་མང་པོ་དགོས་ཀྱི་ཟེར། དེ་ག་རེ་གི་ཆགས་འགྲོ་རེད་ཟེར་དུས་སྣང་བ་དེ་ཕ་གི་ཡུལ་དེ་གི་བཀྲ་ལམ་མེ་ཤར་དེ་གི་ང་ཚོ་སེམས་འཕྲོག་འགྲོ་ད། ད་ལྟ་དེ་འདི་ནང་ནས་ལབ་ད་ཤེས་པ་མ་བཅོས་བུ་ནར་སོང་དེར་བཞག་ཟེར་དུས། དེ་གི་བླ་མ་གི་བྱིན་རླབས་ལ་བརྟེན་ནས་དངོས་འཛིན་གྱི་འཛིན་པ་དེ་ཕར་བཞག་ཡོང་པ་དེ་གི་ཕ་ག་དེ་ཚོ་ཚང་མ་ལ་ར་བའི་རི་བའི་འདྲ་ཟེར་བ་མ་གཏོགས་པ་གི་ང་ཚོའི་ནམ་རྒྱུན་གྱི་སེམས་ཤོར་བསྡད་པའི་གི་བཀྲ་ལམ་མེ་དེ་རྩ་བ་ནས་ཤར་རོགས་མ་རེད། དེ་རེད། འབྱོར་ཐུབ་བོ་མ་རེད་དེ། དེ་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་སྡུག་ག་ལབ་ན་ཡང་དེ་ནས་ཁོང་ཁྲོ་ལངས་ཡ་མེད། ཡག་ག་ལབ་ན་དགའ་ཡ་ཅང་མི་གདའ། ཉི་མ་གཅིག་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་གཅིག་སོང་ཡོད། ཁོ་འདི་ཞབས་དེ་ལ་གཅིག་བཏུད་དེ་སོང་། ཁོང་རང་བཞུགས་ཁྲི་ཞབས་དེ་ནས། གཅིག་བཏུད་དེ་ད་ཅི་ག་ཁིག་གཅིག་བླ་མ་ཞིག་སླེབས་སོང་། ཁོ་ཐང་གཅིག་བཞག་སོང་། པེ་ཤག་ཡིན་ཟེར་རོ། གཅིག་བཏུད་དེ་སོང་འདུག་གཅིག་ལྟ་ཡིན། པེ་ཤག་འབུམ་གཅིག་གཉིས་གཅིག་བཞག་ཡིན་ཟེར་རོ། ཁོ་ཧ་གོ་མ་སོང་། ཤོག་ཁུག་ནང་བཞག་པེ་ཤག་འདུག་ལ། ཡ། ཁོ་དེ་ཆུ་འཁོར་སོང་ནས་རྒྱལ་ཚབ་གཉེར་པ་ལ་བཞག་ཤོག་གྲྭ་པ་དེ་ཚོ་ཁ་ལོག་ཤོག་གི་རེད་སོང་། དེ་ང་འཁོར་ནས་འགྲོ་ཤོག་རྒྱལ་ཚབ་གཉེར་པ་ས་ལ་བཞག་ཡིན་དེ། ཁོ་འདི་ག་ནས་སླེབས་རེད་གསུངས་འདུག་ང་ཧ་གོ་མ་སོང་ལ། ཇོ་བོ་རིན་པོ་ཆེ་དེ་འདྲ་བྱེད་ཡག་ཡོད་མ་རེད་ཟེར། ཐ་ན་ཇ་ཞིག་སློག་དགོས་རེད་བ་ཟེར། མི་ཞིག་གིས་པེ་ཤག་ཕུལ་འདུག་འདི་འདྲ་པེ་ཤག་སྟོབས་ན་ཕུལ་འདུག་ཇ་སློག་དགོས་རེད་གོ། ད་ཚུད་དགོས་རེད་ཟེར། ངས་ཧ་གོ་མ་སོང་ལ་ཡིན། དེ་ཁོ་རང་འགྲོ་སོང་རྩད་བཅད་ནས་འདུག་སྔོན་མ་ཤེས་མཁན་ཁོ་རང་ཚོ་རོགས་པ་རྙིང་པ་ཞིག་རེད། ད་དེ་འདུག་ཁྲིད་སླེབས་དུས་ད། རྗེ་བཙུན་རིན་པོ་ཆེ་པེ་ཤག་བཞག་ན་འདྲ་མ་བཞག་ན་འདྲ་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན་འདི་ཆགས་རེད། དངོས་འཛིན་ཞིག་ནས་སྣང་བ་བུད་ནས་ལས་སོང་རེད་བ། པེ་ཤག་ལ་མཐོང་བ་མ་རེད། ཇེ་ལི་ལ་མཐོང་བ་མ་རེད། གཅིག་པ་རེད་ཁོ། བུད་ནས་འགྲོ་དུས་དེ་ནས་དགའ་སྡུག་ཐམས་ཅད་ཚང་མ་ཞིག་འགྲོ་དང་། ད་ངས་ཤེས་པ་དེ་རྗེ་བཙུན་རིན་པོ་ཆེ་དེ་བཤད་དེ་དེ་གཞན་དག་ཤེས་ཡོད་མ་རེད། གང་བཤད་དགོས་རེད། ངས་ཤེས་ཡོད་མ་ཤེས་པ་གང་བཤད་དགོས་རེད། ད་གཞན་དག་རྒྱུས་མེད་པ་དེ་འདྲ་ཁ་ཕོར་པ་གཅིག་སུས་བསྡད་བསྡད་ས་མེད་པ་ཁོ་དེ། ག་གེ་ནི་རྒྱང་རིང་པོ་གཅིག་མཐོང་རྒྱང་རིང་པོ་མཐོང་དུས་གང་ཟེར་གང་ཞིག་ཁོས་འཁྲབ་སྟོན་ཟིན་འདུག་དངོས་གནས་ཡིན་གང་ཧ་གོ་རེད། དེ་མཉམ་དུ་མང་པོ་ལོ་མང་པོ་བཤད་དུས་ན་ཧ་གོ་གི་ར། དེ་འདྲའི་ཟིན་འདུག་ད་དེ་འདྲ་རེད། དེ་ཡིན་དུས་བུད་ནས་སོང་དེ་རེད་ཡ་ཟེར། དེ་འདྲ་དེ་ནི་སྣང་གྲགས་སུ་སྣང་བ་དང་གྲགས་པ་དང་གཟུང་འཛིན་གྱི་ཆོས་རྣམས་ཀུན་འདུས་ནས། དེ་ནས་དེ་ཆོས་དང་ཁོང་དུ་ཀུན། དེ་ནས་དངོས་པོ་དང་དངོས་མེད་དང་དངོས་པོ་མ་རེད། དངོས་མེད་ཡང་མ་རེད། སྟོང་པ་མ་རེད། སྟོང་མི་སྟོང་བ་མ་རེད་ཟེར་ཚང་མ་ཟུང་འཇུག་རེད། སྣང་སྟོང་ཟུང་འཇུག་རེད། བདེན་འཛིན་གཉིས་སྣང་མཚན་འཛིན་དུ་བདེན་པར་འཛིན་པའི་བློ་ཡང་ཡོད་མ་རེད། གཟུང་འཛིན་གཉིས་སྣང་གི་སྣང་བ་དེ་ཚོ་ཡོད་མ་རེད་ཟེར་དེ་ཚོ་ཞིག་འགྲོ་གི་རེད། ཚང་མ་ཞིག་འགྲོ། བྲལ་བའོ་ཞེས་མ་བཅོས་པ་ལྷུག་པ་ཟེར་འདི་མཉམ་པར་འཇོག་དང་རེད། སེམས་མ་བཅོས་ནས་བཞག་ཟེར་ལྷུག་པ་བཞག་ལབ་པ་ང་ལྷུག་པ་དང་དཀའ་ལས་དཔེ་ཡོད། རིན་པོ་ཆེ་ལ་བཀའ་འདྲི་ཞུ་བའི་གནས་སྐབས་སུ་གང་ཞིག་དེ་ཉིད་མི་དགོངས་པ་འདི་ཟེར་ན་ང་དེ་བརྗེད་ཡག་ཁྱོན་ནས་མི་འདུག་དུ་དེ་ལ་དཀའ་ལས་གང་ཡོད་རེད། ཕར་ལུས་སེམས་གཉིས་ཀ་ལྷོད་ལྷོད་བྱས་ཏེ་གསུངས་འདུག་ལགས་སོ་ཞེས་འགྲོ་ཞིག་ཡིན། འདི་དེ་དཔེ་མི་སྲིད་སྒོམ་ཤེས་དཀའ་ལས་རེད་མ་གཏོགས་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཡིན་སོང་། དགོན་པ་དབང་ཕྱུག་རྡོ་རྗེ་གི་དེ་ཕྱག་ཆེན་ཕྱག་ཤོག་ན་བྲིས་དང་དཔེ་མི་རྩ་ཆེན་པོ་ཡིན་ལབ་འདུག་དཔེ་གལ་ཆེན་པོ་ཡིན་འདུག་དེ་ཟག་མེད་ལྷུན་གྲུབ་ལ་རེད། ཟག་མེད་པ་སྒྲུབ་ཡག་ཡོད་མ་རེད། ལྷུན་གྲུབ་ཟེར་དུས་སྐུ་གསུང་ཐུགས་ཀྱི་ཡོན་ཏན་རྒྱ་མཚོ་ལྟ་བུ་སེམས་ལྷུན་གྲུབ་ཆགས་འདུག་རེད། འཛིན་པ་རྩ་བྲལ་ཟེར་དེ་འཛིན་པ་གང་ཡང་མ་འཛིན་ནས་སེམས་ཉིད་ཀྱི་ངོ་བོ་ལ་གྱུར་ལ་ང་རང་བློ་ཧེ་དེ་བ་ཧེ་དེ་བ་ཟེར་དུས་བློ་ཤར་སྟངས་སེམས་ཀྱི་སེམས་བཏགས་འདུག་ཤར་སྟངས་རེད། ངས་ལབ་ཡིན་པ། དེ་ནས་ཐུན་བཞི་ཉམས་ལེན་ཟེར་མཁན་གྱི་སེམས་ངོ་སྤྲད་ནས་འཁྲུག་ཤིང་ཞིག་དགོས་འདུག་ལབ་ཡིན། དེ་ཚོ་སེམས་ངོ་སྤྲད་སྤྲད་ནས་འཁྲུག་ནས་དེ་ནས་ཚོར་བ་དེ་མྱོང་ཡག་ཡོད་རེད། བུ་རམ་དང་གཅིག་པ་རེད། བུ་རམ་གཅིག་པ་རེད། བུ་རམ་ཟོས་ན་རོ་ཧ་གོ་གི་རེད་མ་གཏོགས་བཤད་ན་བུ་རམ་རོ་ཧ་གོ་གི་མ་རེད། ཁོ་དེ་རེད། འདི་ཧེ་དེ་བ་ཟེར་ཡ་དེ་སེམས་ཀྱི་སེམས་ལ་ལྟ་སྟངས་ཡས་རེད། དེ་ལ་བློ་ལ་འཇོག་པ་སྟེ། བསམ་པའི་སྐྲ་ལས་རྣམ་རྟོག་མ་རིག་ཆེན་པོ་རེད་ཟེར། འཁོར་བ་ལ་ཚང་མ་འདི་ཆགས་འདུག་ཡོད་རེད། འཁོར་བའི་རྒྱ་མཚོ་ལ་སྟོང་ཟད་ཡིན། མི་རྟོག་ཏིང་འཛིན་ལ་གནས་པ། ཏིང་ངེ་འཛིན་ལ་མི་རྟོག་པ་དེ་སྟོང་ཉིད་རྟོགས་པ་བློ་གཏད་ནས་བཞག་ནས་དེ་ནས་ཁ་གཞན་དུ་དྲི་མ་མེད་པར་འགྱུར་འགྲོ་གི་རེད་ཟེར། ཞེས་སོ་ཟེར། ཡ་སྐར་མ་གསུམ་ཚུགས་སུ་འདུག་དགོངས་དག་ཨོ།